སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། རང་བྱུང་རྒྱལ་བའི་ཚོགས་སུ་མ་ལུས་པ། གང་དག་ཅི་ཡང་མཆོད་པའི་ཕྱིར་དུ། སྲིད་ཞིའི་དགྱེས་ལས་ཀུན་མཆོད་ཡིད་བཞིན་དུ། དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་འདོད་ཆགས་དྲག་པོའི་མཚོ་ལས། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་ངེས་རྒྱལ་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། ཆོས་དབྱིངས་ཀུན་གསལ་མཁྱེན་དང་མཉམ་སྦྱོར་བའི། དུས་ལས་བདེ་གཤེགས་ཡེ་ཤེས་སྒྱུ་མའི་ལུས། གྲངས་མེད་རྟེན་དང་བརྟེན་པའི་འབྱུང་། ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་མཐར་སོན། ཕན་ཚུན་སྟོབས་བཅུ་མངའ་བ་ལ་ཡི་ལ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་ཞིག་མྱུར་འགྲུབ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་ཆུ་ལ་ཆུ་འབབ་པའི། དོན་དུ་དངོས་སུ་འཇུག། རྡོ་རྗེ་གླུ་ལས་མི་ཟད་པ། རིགས་དྲུག་འབབ་པའི་འཇིག་རྟེན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ། རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མངོན་སྤྱོད་སྦྱིན་དང་ལྷུན་གྱིས་གྲུབ་སླད་དུ། དེ་དག་མཉམ་གཞག་རོལ་པའི་རྩལ། བདེ་མཆོག་ལམ་བཟང་འགྲོ་ལ་འགྲོ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་གང་ཞིག་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས། ཤུགས་དྲག་ཉིད་ནས་གུས་པས་གསོལ་བ་འདེབས། མི་ཟད་ཉི་མའི་ཟུག་རྔུས་རབ་མནར་བའི། བདག་སོགས་མཁའ་སྤྱོད་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོའི་མཆོག། གསང་གསུམ་མི་ཕྱེད་མི་འགྱུར་མི་ནུབ་པ། སྐྱོབ་བྱེད་ཡོངས་འདྲེན་རྡོ་རྗེ་སྙིང་། བདག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱིས་མཛད་པའི་མགུར། སྙིང་སྟོབས་དྲག་པོས་གསུངས་པའི་རླབས་ཆེན། ཕྲིན་ལས་ཀུན་པའི་ནོར་བུ་སྙིང་པོའི་བཅུད། གཅིག་ཏུ་བདག་འགྲོགས་ཤིང་། མདོ་སྡེ་ཕྱོགས་དུས་ཀུན་ཏུ་རབ་ཏུ། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩི། བདག་སོགས་སྙིང་གི་སྲོག་སུ་རྟག་སྨིན་ཅིང་། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས། ཀུན་བཟང་སྤྱོད་མཆོག་རྒྱ་མཚོ་མཐར་ཕྱིན་ཤོག། ཐེག་མཆོག་སྲས་བཅས་རྒྱལ་བའི་བྱིན་རླབས། མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེན་མྱུར་འགྲུབ་ཤོག། ལུས་མདོག་མཚུངས་ཡིད་བཞིན་འགྲུབ། དེ་ཚེ་ཆོས་ཀྱི་རྒྱལ་མཚན་འཕེལ། བསམ་པའི་ཞལ་སྔ་ནས། ཇི་ལྟར་བསམ་པ་བཞུགས་པའི་ཡུལ་དུ་ཞལ་ངོ་འབུལ་བར་བྱ། བ་བེ་ལ་རེ་ཇེ་ཨ་ཝེ་བ་བེ་ལ་རེ་ཇེ་བ་བེ་ལ། ཨ་ཧོ་ཆེ་ལྕགས་རི་ཁོར་ཡུག་གིས་བསྐོར་བའི་རི། རྒྱལ་པོ་རི་རབ་ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་ནི་བ་ལང་སྤྱོད། བྱང་སྒྲ་མི་སྙན་ལུས་དང་ལུས་འཕགས། རྔ་ཡབ་དང་རྔ་ཡབ་གཞན། ཡིད་བརྟན་དང་ལམ་མཆོག་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་ཟླ། རིན་པོ་ཆེ་གི་རི་བོ་དཔག་བསམ་གྱི་ཤིང་། འདུ་བྱེད་ཀྱི་པདྨ་མེད་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ། བུམ་པ་བརྒྱད་མ། ཕྲེང་བ་མ། གླུ་མ། གར་མ། མེ་ཏོག་བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ། རིན་པོ་ཆེ་ཡི་གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་གྱི་དབུས་སུ་ལྷ་དང་སུམ་ཚོགས་པ་མ་ཚང་བ་མེད་པ་བཟང་ཞིང་ཡིད་དུ་འོང་། དེ་དག་སྤྲིན་ཆེན་རྩ་བ་དང་། བརྒྱུད་པར་བཅས་པའི་དཔལ་ལྡན་ལ། དམ་པ་རྣམས་དང་ཁྱད་པར་དུ་ཡང་། སྐྱབས་རྗེ་ཀུན་འདུས་གླིང་སྟག་ཚང་རྗེ་དྲུང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་ཞལ་སྔ་ནས་རྗེས་གནང་ཟབ་མོ་ཞུས་པའི་ཡོན་དུ་ཞིང་ཁམས་འབུལ་བར། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་ཀྱང་བདག་སོགས་འགྲོ་བ་མ་གྱུར་རྣམས་ཀྱི་མཐའ་དང་མཉམ་པའི་ཐམས་ཅད་ལ་ཐུགས་བརྩེ་ཆེན་པོའི་སྒོ་ནས་བྱིན་གྱིས་རློབས། ས་གཞི་བད་ཀན་འབྱུང་བཞི་མེ་ཡི་མདོག་འདྲ་མ་རི་རབ་གླིང་བཞི་ཡི་ཉི་ཟླའི་རྒྱན་ཡིན་པ་ཡིན་ཏེ། ས་ཡིན་གྱི་ཞིང་དུ་མི་དགེ་ཡིན་ཏེ། བེལ་བ་ཡིན། འགྲོ་ཡིན་ཀུན་ནམ་ཡིན་དང་ཡིན་ཞིང་ལ་ཆེ་ཡིན་པར་ཤོག་རྗེ་བཙུན་བླ་མ་དམ་པ་ཁྱེད་རྣམས། ཆོས་སྐུའི་མཁའ་ལ་མཁྱེན་བརྩེ་དྲིན་དྲན། ཇི་ལྟར་འཚམས་པའི་གདུལ་བྱ་མཛད། ཆོས་ཀྱི་ཆར་པ་དབབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་ཀ་ནི་ཡ་ཏཱ་ཡ་མི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་སྤྱད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་མི་དང་མིའམ་ཅིའི་དབང་པོ་དང་། རྒྱལ་ཆེན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། དེ་དག་ཞལ་གྱི་དམ་པའི་ཆོས་ཉིད་མཁྱེན་ནས་འདིར་གཤེགས་ཤིག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ད་དེ་རིང་འདི་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་དགེ་འདུན་གྱི་སྡེ་རེད། ད་ནི་གཞན་ལྷན་རྒྱས་ཡོངས་ལ་ཡང་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་དེ་ཆོས་འབྲེལ་ཞུ་ཡ་སྐབས་སུ་བབ་པ་དེ། གཙུག་ཏོར་གདུགས་དཀར་གྱི་རྗེས་གནང་འབུལ་ཡ་དུ་སྐབས་སུ་བབ་པ་རེད། ད་དེ་རིང་དེ་གདུགས་དཀར་གྱི་རྗེས་གནང་གོ་སྒྲིག་གནང་དགོས་ཡ་དེ་ཡང་ད་ཨ་རིའི་དགེ་ལྡན་ཆོ་འཕྲུལ་སྨོན་ལམ་ལྷན་ཚོགས་ཀྱི་ངོས་ནས་ད་གཅིག་གཙོ་བོ་དེ་གཙུག་ཏོར་གདུགས་དཀར་ཟེར་གྱི་འདི་འདྲའི་བའི་ཅིག་རྗེས་གནང་ཞུ་ཡ་ལ་སོགས་པ་དང་། དེ་བཞིན་དུ་ཆོས་ཟབ་མོ་འདི་ང་རང་ཚོ་ཉན་བཤད་བྱེད་ཡ་དང་འདི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་དང་། དེ་ཡང་ཕན་ཡོན་དུ་མ་ཞིག་ཡོད་པའི་ནང་ནས་ད་ཕན་ཡོན་གལ་ཆེན་པོ་ཞིག་དེ་ང་རང་ཚོ་ལ་ཡ་བའི་གནོད་ཅིང་འཚེ་བར་བྱེད་པའི་བར་ཆད་དང་འདི་འདྲ་མང་པོ་ཅིག་སེལ་ཡ་ཅིག་དང་། ལྷག་པར་དུ་ཡང་ཅིག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཡི་གསང་བ་གསུམ་ལ་ཡ་རེད་པ། ད་ང་རང་ཚོའི་གདུལ་བྱའི་བསོད་ནམས་དང་འདི་འདྲས་ཀྱི་མ་ཆུན་པའི་སྒོར་མ་ཆུན་པའི་དབང་གིས་ད་ཅིག་པའི་སྐུ་ཡི་འགལ་རྐྱེན་དང་འདི་འདྲས་ཡོད་སྲིད་པ་ཡིན་ན་དེ་ཚོ་ཕར་ལྷག་མེད་དུ་དག་ཡ་ཅིག་དང་། བོད་བསྟན་སྲིད་ཀྱི་འགལ་རྐྱེན་ཞི་ཡ་ལ་སོགས་པའི་ཆེད་དུ་གཙོ་བོ་དགོངས་པ་བཞེས་ནས་ད་རིང་འདིར་རྗེས་གནང་དུ་གོ་སྒྲིག་གནང་པ་ཅིག་དང་། དེ་བཞིན་དུ་ད་ང་རང་ཚོའི་རང་རང་སོ་སོའི་གི་སྤྱིར་བགྱི་བར་བྱ་བའི་ལས་མང་པོ་ཞིག་ཡོད་རེད། དེའི་ནང་ནས་ད་ཆོས་དང་མཐུན་པའི་ལས་མང་པོ་ཞིག་ལ་ཡང་བར་ཆད་དང་དེ་འདྲས་ཡོད་དུས་དེ་ཚོ་སེལ་ཡག་དང་དེ་འདྲས་ཀྱི་ཆེད་དུ་རྗེས་གནང་དུ་གོ་སྒྲིག་གནང་པ་ཞིག་འདུག་ཡིན་པ་ཞིག་དང་། ད་ཚང་མའི་དགོངས་པ་ལ་ཡང་མངའ་བ་ནང་བཞིན་གྱི་ད་གཙུག་ཏོར་གདུགས་དཀར་ཅན། ད་གཙུག་ཏོར་གདུགས་དཀར་གྱི་ལྷ་མཆོག་དེ་པའི་བར་ཆད་དང་ད་བགེགས་དང་དེ་འདྲས་ཀྱི་སེལ་ཡག་དང་བཟློག་ཡག་ལ་ཡང་ད་པའི་ལྷག་པའི་ལྷ་མཆོག་ཅིག་ཆགས་བསྡད་ཡོད་རེད། ད་གིན་ང་ཚོ་དེ་སྐམ་ཚོགས་ཀྱི་སྨོན་ལམ་ཞལ་འདོན་གསུངས་པའི་ནང་ལོགས་ལ་ཡ། རྗེ་རིན་པོ་ཆེ་གི་སློབ་མ་འཇམ་དབྱངས་ད་འབྲི་གུང་ཕྱག་འདེབས་མཁན་འཇམ་དབྱངས་ཆོས་རྗེ་གིས་རྗེ་རིན་པོ་ཆེ་ལ་ཡ་བསྟོད་པ་མཛད་པའི་གསང་བའི་རྣམ་ཐར་ནང་ལོགས་ལ་ཡ། བར་ཆད་ཀུན་སེལ་གཙུག་ཏོར་གདུགས་དཀར་སོགས་ཞེས་ད་གིན་འདུག་པ། བར་ཆད་ཀུན་སེལ་གཙུག་ཏོར་གདུགས་དཀར་སོགས་ནི་ལྷག་པའི་ལྷ་རྣམས་ཡང་ཡང་གསལ་བར་གཟིགས་བྱས་ནས་རྗེ་རིན་པོ་ཆེ་ལ་ཡ་ལྷག་པའི་ལྷ་མཆོག་མང་པོ་ཅིག་ཞལ་གཟིགས་ཅིག་ཡོང་པ་ཅིག་དང་། དེའི་ནང་ནས་བར་ཆད་ཀུན་སེལ་བའི་གདུགས་དཀར་རྗེ་རིན་པོ་ཆེ་ལ་ཞལ་གཟིགས་བྱུང་བ་ཅིག་ད་གིན་གསང་བའི་རྣམ་ཐར་ན་ཡོད་པ་ནང་བཞིན་རེད། གདུགས་དཀར་ལ་ཡ་བར་ཆད་ཀུན་སེལ་བྱས་ནས་དམིགས་བསལ་གྱི་ང་ཚོ་བར་ཆད་སེལ་ཡག་དང་དེ་འདྲས་ཀྱི་ལྷག་པའི་ལྷ་མཆོག་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བའི་ད་གདུགས་དཀར་གྱི་ལྷ་མཆོག་དེ་དང་། དེ་དང་འབྲེལ་བའི་ང་རང་ཚོ་གི་གདུགས་དཀར་ད་ཁོ་ཅིག་མཆོད་པ་དང་བསྟོད་པ་དང་དེའི་ཅིག་གཟུངས་སྔགས་བཟླ་ཡག་དང་བཟླ་ཚུལ་དེ་ཚོ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་མར་གསུངས་པ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་གདུགས་དཀར་གྱི་ང་ཚོ་ད་ལྟའི་ནམ་རྒྱུན་ང་ཚོ་མང་པོ་ཞལ་འདོན་གནང་གི་ཡོད་རེད། དེ་འདྲ་བའི་གདུགས་དཀར་གྱི་གཞན་ནས་ང་ཚོ་འདོན་ཡག་གི་གདུགས་དཀར་དེ་དང་། འདོན་ཡག་གི་བརྗོད་བྱ་ལྷག་པའི་ལྷ་མཆོག་དེ་ད་གིན་ཞུས་པ་ནང་བཞིན་གྱི་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་གསུངས་པ་ཅིག་ཆགས་བསྡད་ཡོད་རེད། ད་དེ་གསུང་སྟངས་ལ་ཡ། བདག་ཅག་གི་སྟོན་པ་བཀའ་དྲིན་ཅན་ད་དགུང་ལོ་35་གི་གཡས་གཡོན་ལ་ཡ། ང་ཚོ་ད་ཐེག་ཆེན་གྱི་གསུང་ཚུལ་བྱས་པ་ཡིན་ན། སངས་རྒྱས་པའི་མཛད་པ་ཞེས་པ་ཅིག་དང་། ཐེག་པ་ཐུན་མོང་བ་བྱས་པ་ཡིན་ན། ཨ་ནི་སངས་དངོས་སུ་རྒྱས་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བའི་སངས་རྒྱས་པའི་རྗེས་ལ་ཡ། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་ད་ཡུམ་གྱི་བཀའ་དྲིན་གསབ་ཡག་གི་ཆེད་དུ། སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་ལ་ཡ། ད་ཡུམ་གྱི་སྐུ་སྐྱེ་བཞེས་བསྡད་ཡོད་རེད་བ། སྐྱེ་བ་བཞེས་བསྡད་ཡོད་རེད་བ། དེ་ལ་ཡ་ཆོས་བསྟན་ཡག་ལ་སོགས་པའི་ཆེད་དུ་སུམ་ཅུ་རྩ་གསུམ་གྱི་གནས་ལ་ཕེབས་པ་དེ་ད་ནམ་རྒྱུན་ང་ཚོ་ཚང་མས་གསན་ཡག་དེ་རེད། སྤྱིར་བཏང་བདག་ཅག་གི་སྟོན་པ་བཀའ་དྲིན་ཅན་སྐུ་འཁྲུངས་པའི་རྗེས་ལ་ཡ། ཉི་མ་བདུན་གྱི་རྗེས་ལ་ཡ་ཡུམ་སྒྱུ་མ་ལྷ་མཛེས་དགོངས་པ་རྫོགས་པ་ཅིག་ཡིན་ན་ཡང་། ཉི་མ་བདུན་གྱི་དེ་འདྲའི་ཅིག་བར་དུ་ད་ཡུམ་གྱིས་སངས་རྒྱས་གསོ་སྐྱོང་གནང་པ་ཅིག་དང་དེ་འདྲའི་ཅིག་ དུས་ཚོད་ཀྱི་ཆ་ནས་ཐུང་ཐུང་ཅིག་རེད། དེ་ལས་ཡིན་ན་ཡང་པའི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སོ་བྱས་ནས་བཞུགས་བཞུགས་པ་མ་ཡིན་པ། དངོས་གནས་ཀྱི་ཅིག་ཕ་མ་ཟ་ཡ་དང་དེ་ནང་ནས་ཨ་མ་ཟ་ཡ་དང་དེ་གས་ཅིག་དྲིན་ལན་འཇལ་དགོས་ཡ་དེ་འདྲས་ཅིག་ལམ་བཟང་པོ་ཅིག་ང་ཚོ་ལ་བསྟན་གནང་ཡོད་རེད། དེ་དྲིན་ལན་འཇལ་ཡ་གི་ཆེད་དུ། སུམ་ཅུ་རྩ་གསུམ་གྱི་ལྷ་ལ་ཡ་ད་ཡུམ་སྐུ་འཁྲུངས་བསྡད་ཡོད་རེད། དེ་འདྲ་བའི་ཡུམ་གྱི་སྐུ་སྐྱེ་ཕྱི་མ་ལྷ་དེ་ལ་ཡ་ད་རྒྱུད་ག་ལ་བར་བདེན་པ་གི་ལ་ཡ་བཀོད་པའི་ཆེད་དུ་ལྷ་ཡི་གནས་ལ་ཡ་ཕེབས་ནས། ཨ་ནི་ཡུམ་གྱི་སྐུ་སྐྱེ་དེ་དང་བཅས་པའི་རེད་པ། ལྷ་ཚོགས་མང་པོ་ཅིག་ལ་ཡ་ད་ཅིག་ཆོས་གསུང་ཡ་གི་མཚོན་པའི་ད་དེ་འདྲ་ཅིག་མང་པོ་གནང་ཡོད་རེད། དེ་འདྲ་བའི་ད་དུས་ཚོད་ཀྱི་ཆ་ནས། དེ་འདྲ་བའི་སུམ་ཅུ་རྩ་གསུམ་གྱི་གནས་ལ་ཡ་སངས་རྒྱས་དགུང་ལོ་41་གི་གཡས་གཡོན་འདི་པ་ལ་ཡ་ཕེབས་པ་རེད་གསུང་ཡ་གཅིག་དང་། ཡང་དགུང་ལོ་57་གི་གཡས་གཡོན་ལ་ཡ་བྱོན་པ་རེད་ཟེར་ནས་གསུང་སྟངས་མི་འདྲ་བ་དེ་འདྲའི་གཉིས་ཡོད་པ་རེད། ནམ་རྒྱུན་ང་ཚོ་ལྷ་བབས་དུས་ཆེན་ཟེར་ནས་བརྩི་གི་ཡོད་རེད་བ། དེ་འདྲ་བའི་སངས་རྒྱས་སུམ་ཅུ་རྩ་གསུམ་གྱི་གནས་ལ་ཡ་ཕེབས། ཨ་ནི་ཡི་གེ་དབྱར་གནས་ལ་སོགས་པ་བཞུགས་ནས། འདིའི་རྗེས་ལ་ཡ་མི་ཡུལ་ལ་ཡ་ད་སངས་རྒྱས་ཀྱི་སློབ་མའི་ཚོགས་ཀྱིས་ཡ་སྤྱན་དྲངས་ནས་གདན་དྲངས་ནས་སླར་ཡང་ལྷ་ཡི་གནས་ནས་འཛམ་བུ་གླིང་ལ་ཡ་མར་བྱོན། བྱོན་པའི་དུས་དེ་ལ་ཡ་ད་ང་ཚོ་ལྷ་བབས་ཀྱི་དུས་ཆེན་ཟེར་ནས་རྩ་ཆེན་པོ་ཅིག་དུས་ཁྱད་པར་ཅན་ལ་བརྩི་གི་ཡོད་རེད། ལྷ་ནས་མར་བབས་ས་ཀྱི་གནས་དེ་ལ་ཡིན་ན་ཡང་ལྷ་བབས་ཀྱི་གནས་ཟེར་ནས། དེ་རིང་ཁ་སང་ང་ཚོ་གནས་སྐོར་མཇལ་ཡ་ཡོད་རེད་བ། སང་གི་ས་ཟེར་ནས་གནས་སྐོར་མཇལ་ཡ་ཡོད་པ་ཅིག་དང་། ཨ་ནི་ལྷ་བབས་ཀྱི་གནས་དེ་ལ་ཡ་ད་ལྟའི་ཆ་ལ་ཡ་ནང་པའི་མི་རིགས་ག་ལ་གང་འཚམ་ཅིག་ཡོད་པ་ཅིག་དང་། དེའི་ནང་ནས་དམིགས་བསལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ང་ཚོ་ག་རེ་ཞུ་རུ་གང་དུ་འཁྲུངས་པའི་རིགས་རྒྱུད་ཤཱཀྱའི་རིགས་ཟེར་གྱི་རེད་བ། དེ་འདྲས་ཅིག་ད་ལྟའི་སྐབས་ལ་ཡ་རྒྱ་གར་ནང་ལོགས་ལ་ཡ་ཤཱཀྱའི་མི་རིགས་མང་ཤོས་ཅིག་ལྷ་བབས་ཀྱི་གནས་ལ་ཡ་ཡོད་ཟེར་ནས་དེ་འདྲ་གསུང་གི་འདུག་དེ་སྔོན་དེ་སྔའི་དེ་བ་ལ་ཡ་ང་ཚོ་ལྷ་བབས་ཀྱི་གནས་དེ་བ་ནས་ཡིན་པའི་ནང་པ་དེ་འདྲས་ང་མཇལ་མྱོང་ཡོད། ཁོ་ཚོ་གི་སྤོབས་པ་མཐོ་པོའི་ཐོག་ནས་ང་ཚོ་ལྷ་བབས་ཀྱི་གནས་ལ་ཡ་ནང་པའི་མི་རིགས་ག་ལ་གང་འཚམ་ཅིག་ཡོད་རེད། དེ་འདྲ་བའི་ནང་པའི་མི་རིགས་དེ་ཡང་དངོས་གནས་དྲང་གནས་ནང་པའི་མི་རིགས་གཞན་དང་མ་འདྲ་བ་ཅིག་གི་སངས་རྒྱས་བཅོམ་ལྡན་འདས་གང་དུ་བའི་སྐུ་བལྟམས་པའི་རིགས་རྒྱུད་ཤཱཀྱའི་རིགས་ཀྱི་ད་ང་ཚོ་རྒྱུད་པ་འདི་འདྲས་ཅིག་གཞན་དང་མ་འདྲ་བ་མང་ཤོས་ཅིག་ལྷ་བབས་ཀྱི་གནས་ལ་ཡོད་རེད་ཟེར་ནས་དེ་འདྲས་གསུང་གི་འདུག་གང་ལྟར་དེ་འདྲ་བའི་ལྷ་བབས་གནས་རྩ་ཆེན་པོ་ཅིག་དང་ལྷ་ལས་བབས་པའི་དུས་རྩ་ཆེན་པོ་ཅིག་བརྩི་གི་ཡོད་རེད་བ། འོ་འདི་འདྲས་ཅིག་གི་ད་སངས་རྒྱས་སུམ་ཅུ་རྩ་གསུམ་གྱི་གནས་ལ་ཡ་ལྷ་ཡུལ་ལ་ཡ་ཕེབས་པའི་སྐབས་ཅིག་ལ་ཡ། ད་ལྟའི་ང་ཚོ་མར་འདོན་བསྡད་ཡ་གི་ད་ཅིག་གདུགས་དཀར་གྱི་རེད་བ། ང་ཚོའི་ག་རེ་ཞུ་དགོས་རེད། ད་དེ་འདྲ་བའི་རྩ་ཆེན་པོ་དེ་དང་དེ་ཚོ་སངས་རྒྱས་ཀྱིས་སུམ་ཅུ་རྩ་གསུམ་གྱི་གནས་ལ་གསུངས་པ་ཅིག་རེད། ད་སུམ་ཅུ་རྩ་གསུམ་གྱི་གནས་ལ་ཡ་སངས་རྒྱས་ཀྱིས་གདུགས་དཀར་དེ་མར་གསུངས་པའི་སྐབས་ལ་ཡ་ཞལ་ནས་མར་དངོས་སུ་གསུངས་པ་ཅིག་རེད་པས་ཟེར་ན། དངོས་སུ་གསུངས་པ་ཅིག་ཞལ་ནས་དངོས་སུ་གསུངས་པ་ཅིག་མ་རེད། ནམ་རྒྱུན་གཙུག་ཏོར་གདུགས་དཀར་ཅན་ཟེར་ནས་གསུངས་པ་ནང་བཞིན་གྱི་སངས་རྒྱས་ཡ་སུམ་ཅུ་རྩ་གསུམ་གྱི་གནས་ལ་བྱོན་པའི་སྐབས་དེ་ལ་ཡ་སངས་རྒྱས་ཀྱི་གཙུག་ཏོར་ནས་ཨ་ནི་མར་གདུགས་དཀར་གྱི་ད་ལྟ་ང་ཚོ་འདོན་ཡ་ལ་སོགས་པ་དེ་ཚོ་མར་བྱུང་བ་ཅིག་བྱས། འདིའི་སྒང་ལ་ཡ་གདུགས་དཀར་གྱི་གང་བསྟེན་པར་གྱུར་པའི་བར་ཆད་ཀུན་སེལ་བའི་ལྷ་མཆོག་ཨ་ནི་གདུགས་དཀར་གྱི་སྐུ་མདོག་རེད། དབྱིབས། ད་ག་ནང་བཞིན་གྱི་ཅིག་ཕྱག་མཚན་ལ་སོགས་པ་དེ་ཚོ་ཞལ་ཕྱག་ཡོངས་སུ་རྫོགས་པ་ཞིག་གསུངས་པ་ཙམ་དུ་མ་ཟད་པའི་དེ་ལ་ཡང་བསྟོད་པ་དང་གསོལ་བ་བཏབ་པ་དང་། ད་ག་ནང་བཞིན་གྱི་དེ་ཚོ་ལ་ཨ་ནི་དེའི་གཟུངས་སྔགས་ལ་སོགས་པ་བཟླ་བ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་གསུངས་པ་ཅིག་རེད་བ། དེ་འདྲ་ཡིན་དུས་དེའི་ཕན་ཡོན་ནང་ལོགས་ད་མ་གཞི་གདུགས་དཀར་ཆོ་འཕྲུལ་མ་ལ་སོགས་པ་དང་དེ་ཚོའི་ནང་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཅིག་གསུངས་ཡོད་རེད། གང་ལྟར། དེ་འདྲས་ཀྱི་གདུགས་དཀར་ལ་གསོལ་བ་བཏབ་པ་དང་གཟུངས་སྔགས་བཟླ་བ་དང་དེ་འདྲས་ཅིག་བྱས་པ་ཡིན་ན་ད་ང་རང་ཚོ་ལ་ཡ་པའི་སྟེང་རྒྱུ་སྐར་གྱི་གནོད་པ་རེད། འོག་ཀླུ་ཡི་གནོད་པ་ལ་སོགས་པ་བར་བཙན་གྱི་གནོད་པ་གིས་མཚོན་པའི་གནོད་པ་དེ་ཚོ་གིས་མི་ཚུགས་པ། དེ་བཞིན་དུ་པའི་འབྱུང་བ་ས་དང་མེ་དང་རླུང་ལ་སོགས་པའི་འབྱུང་བ་གི་གནོད་འཚེ་གིས་མི་ཚུགས་པ། དེའི་སྒང་ལ་ཡ། ཨ་ནི་དུག་ལ་སོགས་པ་དང་ད་ག་ནང་བཞིན་གྱི་དམག་འཁྲུག་ལ་སོགས་པ་དང་མཚོན་གྱི་གནོད་པ་ལ་སོགས་པ་དང་མི་ཚུགས་པ་དང་ད་ཞེ་པོ་ཅིག་ཕན་ཡོན་ཆེན་པོ་ཞིག་གསུངས་ཡོད་རེད། དེ་འདྲ་བ་དེ་ད་གིན་ཞུས་པ་ནང་བཞིན་གྱི་སུམ་ཅུ་རྩ་གསུམ་གྱི་གནས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་གཙུག་ཏོར་གྱི་དབུས་ནས་མར་གདུགས་དཀར་དུ་གསུངས་པ་ཞིག་ཆགས་བསྡད་ཡོད་རེད། ད་ནམ་རྒྱུན་གསུང་སྲོལ་གཅིག་ལ་ཡ། སུམ་ཅུ་རྩ་གསུམ་གྱི་གནས་ལ་ཡ་སངས་རྒྱས་བྱོན་པའི་སྐབས་ལ་ཡ། དེ་ལྟ་བུའི་གདུགས་དཀར་གྱི་ད་མར་གསུང་ཡ་དེ་ཡང་སངས་རྒྱས་ཀྱི་ཞལ་ནས་དངོས་སུ་མ་གསུངས་པ་དེ་ག་རེ་རེད་ཟེར་ནས་དེ་འདྲའི་ང་ཚོ་གསུང་གི་ཡོད་རེད། ད་འདི་ལ་ཡ་གསུང་རྒྱུན་གཅིག་ལ་ཡ། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས། ད་ང་ཚོ་མ་སོང་ནས་ཅིག་དེ་རིང་ཁ་སང་བླ་མ་དེ་ཚོ་ལ་ཡ་གསོལ་དཔོན་ཟེར་དེ་འདྲ་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་ཡོད་ན་མེད་ན་ཅིག་དེ་འཕགས་པ་ཀུན་དགའ་བོ་ཆགས་བསྡད་ཡོད་རེད། འཕགས་པ་ཀུན་དགའ་བོ་སངས་རྒྱས་ཀྱི་ཉེ་གནས་དུ་ཞུས་པའི་སྐབས་ལ་ཡ་ཐོག་མར་སངས་རྒྱས་ལ་ག་རེ་ཞུས་པ་རེད་ཟེར་ན། ང་སངས་རྒྱས་ཁྱེད་ཀྱི་ད་ཉེ་གནས་དུ་ཞུ་ཡ་དུ་རེད་བ། ད་ཞུ་དགོས་ཀྱི་ཡོད་ན། མ་འོངས་པ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གང་ཅིག་གསུངས་པ་ཡིན་ན་ཡང་། ང་མེད་པའི་སྐབས་ལ་མ་གསུང་རོགས་བྱེད། ང་ཡོད་པ་ཡོད་པ་རྐྱང་རྐྱང་ང་ལ་ཅིག་གསུང་རོགས་བྱེད་ལ་སོགས་པའི་འདི་འདྲས་ཅིག་མང་པོ་ཅིག་ཞུས་པ་རེད། ད་སངས་རྒྱས་ཀྱིས་འདི་ཚོ་ཕར་ཞལ་གྱིས་བཞེས་ནས་འགྲིག་གི་རེད་ཟེར་ནས་ཞལ་གྱིས་བཞེས་པ་འདི་འདྲས་ཅིག་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ། སངས་རྒྱས་33་གྱི་གནས་ལ་ཡ་བྱོན་པའི་སྐབས་ལ་ཡ། འདུལ་བ་དང་འདི་འདྲས་ཅིག་གསུངས་ཡོང་དུས་ད་སངས་རྒྱས་ཀྱི་ཞལ་ནས་མར་ད་གིན་ཞུས་པ་ནང་བཞིན་གྱི་གསུངས་པ་ཡིན་ན་སྐབས་དེ་དུས་འཕགས་པ་ཀུན་དགའ་བོ། སངས་རྒྱས་ཀྱི་འདུལ་བ་གསུང་ཡུལ་གྱི་གནས་33་གྱི་གནས་ལ་མེད་པ་རེད། ད་འདི་ནས་གཅིག་དེ་ད་གིན་ཞུས་པ་ནང་བཞིན་གྱི། སངས་རྒྱས་སངས་རྒྱས་པའི་རྗེས་ལ་ཡ་དགུང་ལོ་41་གི་མཚམས་དེ་བ་རྗེས་ལ་ཡ། ད་འདུལ་བ་གསུངས་པ་རེད་བྱས་པ་ཡིན་ན་དགུང་ལོ་41་གི་སྐབས་ལ་ཡ་འཕགས་པ་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་ད་མཇལ་ཡོད་མ་རེད། དངོས་སུ་མཇལ་ཡོད་མ་རེད། འདི་འདྲ་ཡིན་ན་ད། 33་གྱི་གནས་ལ་སོགས་པ་ལ་ཡ། སངས་རྒྱས་དགུང་ལོ་41་གི་སྐབས་ལ་ཡ་འདུལ་བ་གསུངས་པ་ཡིན་ན། ཨ་ནི་ཕར་ཡིན་གཅིག་མིན་གཅིག་གཙུག་ཏོར་ནས་གསུང་དགོས་ཡ་མེད་པ་ཞལ་ནས་གསུངས་ན་འགྲིག་གི་འདུག་ག་རེ་ཟེར་ན་ཀུན་དགའ་བོ་འདི་ཚོ་ནི་མཇལ་རྒྱུ་རེད། ཀུན་དགའ་བོ་གིས་མ་འོངས་པ་ཉེ་གནས་ཞུས་པའི་རྗེས་ལ་ཡ་སངས་རྒྱས་ཀྱིས་གང་ཆོས་གསུངས་པའི་སྐབས་ལ་ཡ་ང་ཡོད་པའི་སྐབས་ཅིག་ལ་གསུང་རོགས་བྱེད་ཇི་ལྟར་ཞུས་པ་ནང་བཞིན་གྱི་འདི་སྐད་ཆ་དེ་བྱུང་རྒྱུ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ། འདི་ཁ་ཤས་དོགས་པ་འདི་འདྲ་གསུང་རྒྱུན་ཞིག་ཡོད་པ་རེད། ད་གང་ལྟར་དགུང་ལོ་57་གྱི་སྐབས་བྱས་པ་ཡིན་ན་སྐབས་དེ་དུས་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་མཇལ་ཟིན་པ་རེད། ཡིན་ན་ཡང་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་མཇལ་བ་རེད། དེ་ལས་33་གྱི་གནས་ལ་ཡང་ཐུན་མོང་གི་སྣང་ངོ་ལ་སོགས་པ་ལ་ཕེབས་ཐུབ་ཀྱི་མེད་པ་རེད། ཀུན་དགའ་བོ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲ་ཅིག་རེད་མ་གཏོགས་སངས་རྒྱས་མཇལ་བའི་སྐབས་ཉེ་བ་ཅིག་ལ་ཡང་ཅིག་དགྲ་བཅོམ་པའི་གོ་འཕང་ཐུན་མོང་གི་སྣང་ངོ་ལ་ཐོབ་པ་དང་དེ་འདྲའི་གང་ཡང་མ་རེད། རེད་བ། དེ་འདྲ་ཡིན་དུས་ཨ་ནི་རྫུ་འཕྲུལ་གྱི་པའི་སྟོབས་ཆེན་པོ་དང་ལྡན་པ་དེ་འདྲ་མིན་པ་ཡིན་དུས་སངས་རྒྱས་33་གྱི་གནས་ལ་བཞུགས་པའི་སྐབས་ལ་འཕགས་པ་ཀུན་དགའ་བོ་དེ་ལ་ཡང་ཕེབས་ཐུབ་ཡག་དང་དེ་འདྲ་གི་ནུས་པ་མེད་པ་ཡིན་དུས་སངས་རྒྱས་33་གྱི་གནས་ལ་ཡང་འདུལ་བ་གསུངས་པའི་སྐབས་ལ་ཡང་ཞལ་ནས་དངོས་སུ་གསུངས་པ་མ་ཡིན་པ་གཙུག་ཏོར་ནས་གསུངས་པ་རེད། གསུང་དགོས་ཡ་རྒྱུ་མཚན་འདི་འདྲ་རེད་ཟེར་ནས་ནམ་རྒྱུན་གསུང་རྒྱུན་འདི་འདྲ་འདུག་བ། འདི་འདྲ་ཡིན་པ་རེད། ད་གང་ལྟར་དེ་ལྟ་བུའི་བར་ཆད་ཀུན་སེལ་བའི་ཨ་ནི་ལྷ་མཆོག་གདུགས་དཀར་གྱི་ཡ་རྗེས་གནང་དུ་འབུལ་ཡ་སྐབས་སུ་བབ་པ་བྱས། ད་འདི་འདྲ་བའི་རྗེས་གནང་འབུལ་བར་བྱེད་པ་ལ་ཡ་ང་ར་ལ་ཡ་ད་གདུགས་དཀར་དང་འབྲེལ་བའི་རྗེས་གནང་ད་འདི་འདྲའི་ད་བླ་མ་སྐྱེས་བུ་དམ་པ་འདི་འདྲའི་མང་པོ་དྲུང་ནས་ཞུ་ཡས་ཀྱི་སྐལ་པ་བཟང་པོ་དུ་བྱུང་བ་རེད། ད་ཡིན་ན་ཡང་ད་རིང་འདི་མ་རྗེས་གནང་འབུལ་ཡ་དེ་རིན་འབྱུང་བརྒྱ་རྩའི་ནང་ལོགས་ལ་ཡ་བཞུགས་པའི་ད་གདུགས་དཀར་གྱི་རྗེས་གནང་ཞིག་ཡོད་རེད་བ། དེའི་ཐོག་ནས་མ་འབུལ་ཡ་ཅིག་དང་། ཆོ་ག་ཡིན་ན་ཡང་རིན་འབྱུང་བརྒྱ་རྩའི་ནང་ལ་བཞུགས་པའི་ཆོ་གའི་ཐོག་ནས་མ་འབུལ་ཡ་འདུག་སེ་ཡིན། རིན་འབྱུང་བརྒྱ་རྩའི་ཐོག་ནས་གདུགས་དཀར་གྱི་རྗེས་གནང་དེ་ད་ང་ར་ལ་ཡ་པའི་ཐོབ་ཡ་དེ་ནི་སེ་ར་སྨད་ཀྱི་མཁན་ཟུར་རིན་པོ་ཆེ་སྐྱབས་རྗེ་དག་པ་ཁྲི་སྤྲུལ་རིན་པོ་ཆེ་བྱས་ནས་ད་ད་ལྟའི་ཆ་ལ་ཡ་ཞིང་ལ་ཕེབས་ཟིན་པ་རེད། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་བྱོན་ཡོད་རེད། ཁོང་གི་དྲུང་ནས་ད་དེ་ཞུ་ཡག་གི་སྐལ་པ་བཟང་པོ་དེ་འདྲ་ཞིག་བྱུང་། སྔོན་མ་ད་ལྟ་གླིང་མཆོག་སྤྲུལ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་ཡ་རིན་འབྱུང་བརྒྱ་རྩ་གནང་རོགས་བྱེད་ཟེར་ནས་གསོལ་བ་བཏབ་གནང་ནས། ད་ཡིན་ན་ཡང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཛད་ཁོམ་དང་དེ་འདྲ་ཅིག་མ་བྱུང་ནས། དག་པ་རིན་པོ་ཆེའི་སྐུ་མདུན་ནས་ཞུས་ཟེར་ནས་བཀའ་ཕེབས། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཡང་དག་པ་རིན་པོ་ཆེ་ལ་བཀའ་གནང་ནས། ད་གླིང་མཆོག་སྤྲུལ་རིན་པོ་ཆེ་གཙོས་པའི་ང་ཚོ་བླ་མ་ཁ་ཤས་ཞུས། དེ་ཚོ་ལ་ཡ་གནང་ཤོག་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་ཕེབས། ང་ཚོ་ལ་ཡིན་ན་ཡང་དེ་དེ་བཞིན་གྱི་རིན་པོ་ཆེའི་སྐུ་མདུན་ནས་ཞུས་ཟེར་ནས་དུ་བཀའ་ཕེབས་པ་གཞིར་བཟུང་གིས། ད་རིན་པོ་ཆེའི་སྐུ་མདུན་ནས་ཞུ་ཡས་ཀྱི་སྐལ་པ་བཟང་པོ་དེ་འདྲ་ཞིག་བྱུང་བ་ཡིན། ད་དེ་འདྲ་བའི་རྗེས་གནང་འབུལ་བར་བྱེད་པ་ལ་ཡ་གལ་ཆེ་ཤོས་དེ་ད་ང་རང་ཚོའི་ཀུན་སློང་དང་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཡིན་དུས་ད་རྩ་བའི་གཞི་རྩ་དེ་ང་རང་ཚོ་ད་ལྟའི་རྗེས་གནང་ལ་སོགས་པ་དེ་འདྲའི་དེ་ཆོས་ཆོས་སུ་འགྲོ་དང་མ་འགྲོ་གི་གཞི་རྩ་གཅིག་དེ་སྐྱབས་འགྲོས་ཟིན་མ་ཟིན་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་སྤྱིར་དཀོན་མཆོག་གསུམ་རེད། དེའི་ནང་ནས་གཙུག་ཏོར་གདུགས་དཀར་ཅན་ལ་སོགས་པ་ལ་ཡ་ད་རྩེ་གཅིག་ཏུ་དད་གུས་དང་སྐྱབས་སུ་འགྲོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེའི་ནང་ནས་ད་ད་ལྟ་རྗེས་གནང་ལ་སོགས་པ་དེ་སྤྱིར་ཆོས། དེ་ནང་ནས་ཐེག་པ་ཆེན་པོའི་ཆོས། དེ་ཙམ་དུ་མ་ཟད་པའི་གསང་སྔགས་ཀྱི་ཆོས་ཅིག་ཡིན་པ་ཡིན་དུས། ཨ་ནི་གསང་སྔགས་ཀྱི་ཆོས་དེ་གནད་དུ་སོང་དང་མ་སོང་ཅིག་དེ་རང་གི་དད་པ་དང་མོས་གུས་ལ་ཡ་རག་ལས་ཀྱི་ཡོད་རེད། གསང་སྔགས་མོས་པས་སྒྲུབ་བྱས་ནས་ཇི་ལྟར་གསུངས་པ་ནང་བཞིན་གྱི་ང་རང་ཚོའི་ངོས་ནས་དབང་ཞུ་ས་དང་རྗེས་གནང་ཞུ་ས་ལ་སླེབས་ཐུབ་པ་ཙམ་མ་ཡིན་པ་རེད་བ། རྗེས་གནང་བསྐུར་མཁན་གྱི་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་བསམ་པ་རྣམ་པར་དག་པ་ཅིག་དང་། ཀུན་སློང་པའི་བྱང་ཆུབ་སེམས་བཅོས་མ་ཚུན་ཆད་ནས་པའི་ཅིག་གསལ་བཏབ་ནས་ཕར་དུ་ཞུ་བྱེད་དགོས་ཡ་གཅིག་དང་། ཨ་ནི་ལྷག་པར་ལྷ་མཆོག་ལ་ཡ་དད་འདུན་གཡོ་བ་མེད་པ་ཅིག་གི་ཐོག་ནས་བྱེད་དགོས་ཡ། ཞུ་བ་པོ་ངོས་ནས་ཡིན་ན་ཡང་དེ་དེ་བཞིན་གྱི་ཀུན་སློང་རྣམ་པར་དག་པ་ཅིག་དང་། ཨ་ནི་ལྷག་པར་དུ་སྐབས་སུ་བབ་པ་གཙུག་ཏོར་གདུགས་དཀར་ཅན་ལ་ཡ་མོས་གུས་རྩེ་གཅིག་པ་ཅིག་གི་ཐོག་ནས་གསན་པ་ཡིན་ན་དགོས་པ་ཆེན་པོ་ཞེ་དྲག་ཡོད་རེད། ད་གིན་ཞུས་པ་ནང་བཞིན་གསང་སྔགས་མོས་པས་སྒྲུབ་ཟེར་ཡ་དེ་རེད། གསང་སྔགས་གང་ཉམས་ལེན་བྱེད་ཡ་རེད། གང་བྱིན་རླབས་རེད། དེ་ཚོ་ལ་ཡིན་ནའི་སོ་སོའི་ངོས་ནས་དད་གུས་མོས་པ་རྩེ་གཅིག་ཏུ་ཇི་ཙམ་གྱིས་ཆེ་བ་ཡོད་པ་ཡིན་ནའི་དེའི་ཚོད་ལ་སོ་སོ་ལ་ཡ་དངོས་གྲུབ་དང་བྱིན་རླབས་ལ་སོགས་པ་དེ་འདྲའི་ཅིག་འཇུག་ཡ་ཅིག་ཡིན་པ་ཡིན་དུས། དེ་རྣམ་པ་ཚོ་ཕྱག་ལས་དང་ཐུགས་བྲེལ་དང་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་དེ་འདྲ་ཡོད་མེད་ལ་མ་ལྟོས་པ་ད་ད་ལྟ་དེ་ཅིག་ཕེབས་ནས་གང་ལྟར་རྗེས་གནང་ཞུ་ག་ཅིག་ཕེབས་འདུག་ཕེབས་པ་རེད། ད་ཕེབས་པ་དེ་ལུས་པོ་དེ་ཕེབས་ཐུབ་པ་ཙམ་མ་ཡིན་པ་ཨ་ནི་ཀུན་སློང་གི་ཐོག་ནས་དཔེ་རྣམ་པར་དག་པ་ཅིག་དང་རྒྱ་ཆེན་པོ་ཞིག་གི་ཐོག་ནས་གསན་རོགས་བྱེད་ཞེས་འདི་མ་གསལ་བཏབ་ཡ་ཡིན། ཞུ་ཡ་ཡིན། ད་ཉི་མ་དེ་བོད་ལ་ཡ་ང་ཚོ་ད་མཆོད་མཇལ་དེ་འདྲའི་ད་མང་པོ་ཕེབས་ཀྱི་ཡོད་རེད་བ། ཉི་མ་ཕེབས་ཀྱི་ཡོད་རེད་ལ། དེ་རིང་ཁ་སང་ཕེབས་ཀྱི་ཡོད་རེད། ད་དེ་འདྲའི་སྒྲུང་ཞིག་འདུག་བ། དེ་འདྲའི་ཡིན་དུས་ཐེངས་གཅིག་མི་གཅིག་ཁོ་རང་སྙིང་རྗེ་ཁ་ནས་མ་སྨོན་ལམ་དང་དེ་འདྲའི་ཞེ་པོ་ཅིག་རྒྱ་ཆེན་པོ་མཁས་པོ་ཞེ་དྲག་རྒྱབ་ཤེས་ཀྱི་ཡོད་ས་མ་རེད་བ། དུམ་དུམ་ར་ཞིག་ཡོད་ས་རེད་བ། ཉི་མ་གཅིག་དེ་བ་དགོན་པ་ཅིག་མཇལ་ཁ་ཕྱིན། མཇལ་ཁ་ཕྱིན་པའི་སྐབས་ལ་ཡ་ཁོ་རང་གི་ཡ་ཕུལ་ཡག་གི་བོད་དུ་བ་ཡིན་ན་དགོན་པ་དུ་བ་བྱེད་དུས་ཁ་ཤས་དེ་མཆོད་མེ་དེ་འདྲ་འཁྱེར་འགྲོ་གི་རེད། ཁ་ཤས་ཡང་པའི་ཆུ་ཐིགས་བརྒྱབ་བྱས་ནས་མར་ཁུ་དེ་འདྲ་འཁྱེར་ནས་མཆོད་མེ་ཕུལ་བཞག་ས་དེ་ཚོ་ལ་ཡང་མར་ཁུ་ཐིགས་པ་བརྒྱབ་ཡ་དེ་འདྲའི་ཉི་མ་ལུགས་སྲོལ་ཡོད་རེད་བ། ད་རིང་ཁ་སང་ཡོད་རེད། ཁོ་རང་མཆོད་མེ་མཆོད་ཀོང་ཆེན་པོ་ཅིག་འཁྱེར་ནས་དགོན་པ་མཆོད་མཇལ་ཅིག་བཅར་བའི་སྐབས་ལ་ཡ། འདིའི་གཡས་གཡོན་དུ་བ་དགོན་པ་ཕེབས་དེ་ཉིད་ད་མཆོད་མཇལ་ཡ་འགྲོ་མཁན་མང་པོ་ཡོད་རེད་བ། དེ་ཚོ་ཁ་ཤས་པས་ཞེ་པོ་ཅིག་པའི་སྨོན་ལམ་བརྒྱབ་ནས་ད་རྦད་དེ་སངས་རྒྱས་བསྟན་པ་རྒྱས་པ་འགྲོ་བ་བདེ་བ་བསྟན་འཛིན་སྐྱེས་བུ་སྐུ་ཚེ་ཞབས་པད་བརྟན་པ་ལ་སོགས་པ་ད་པའི་ཞེ་པོ་ཁ་ཤས་པས་སྨོན་ལམ་བརྒྱབ་ཡ་ལ་ཡ་གཞན་ནས་མ་ད་སྐར་མ་མང་པོ་པའི་ཆུ་རྒྱུག་རྒྱུག་སྐྱོར་ཡ་དེ་འདྲ་ཡོད་རེད་བ། བྱས་ཁོ་རང་འདུག་མཆོད་མཇལ་འགྲོ་དུས་ཙམ་པ་ལ་ཡ། གཡས་གཡོན་དུ་ཚོ་བལྟས་ཡོང་དུས་ད་རྦད་དེ་དེ་ཚོ་པའི་སྨོན་ལམ་རྒྱབ་མཁས་པོ་ཁ་བདེ་པོ་ཞེ་པོ་དེ་འདྲ་མཐོང་བསྡད་ཡོད་རེད་བ། བྱས་ཁོ་རང་སེམས་ཁྲལ་རེ་ཞིག་ལངས་ནས། ད་ཁོ་རང་འདི་འདྲའི་ཁ་མཁས་པོ་སྨོན་ལམ་མཁས་པོ་རྒྱབ་ཤེས་ཀྱི་ཡོད་མ་རེད་བ། དེ་འདྲའི་བྱེད་དུས་ད་ཕལ་ཆེར་སྙིང་རྗེ་ཁོ་རང་གཅིག་ནས་འདི་རེད་དོ། བླ་མ་དཀོན་མཆོག་རེ་ཞིག་ཡིན་ས་རེད་བ། དེ་ཡིན་དུས་ཨ་ནི་དགོན་པ་མཇལ་བའི་སྐབས་ལ་ཡ་སྐུ་འདྲ་ད་སྐུ་གསུང་ཐུགས་རྟེན་འདི་ཚོ་མཇལ་བའི་སྐབས་ལ་ཁོ་རང་ལ་ཞུས་ནས། ཁ་མཁས་ལོས་ལ་མ་གཟིགས་རོགས་བྱེད། མཆོད་ཀོང་ཆེ་ཆུང་ལ་གཟིགས་རོགས་བྱེད། རེད་བ། ད་ཁོ་རང་སེམས་ཁྲལ་བྱུང་བ་རེད། ཁོ་རང་ཁ་ནས་སྐད་ཞེ་པོ་ཞེ་པོ་བཤད་ཤེས་ཀྱི་ཡོད་མ་རེད། ད་ཡར་ཞུས་པ་རེད། ཁ་མཁས་ལོས་ལ་མ་གཟིགས་རོགས་བྱེད། མཆོད་ཀོང་ཆེ་ཆུང་ལ་གཟིགས་རོགས་བྱེད། ཡ་སྐུ་གསུང་ཐུགས་རྟེན་འདི་ཚོ་ལ་ཞུས་པའི་སྐད་ཆ་འདི་འདྲ་ད་འདི་འདྲ་སྒྲུང་ཞིག་འདུག་བ། ད་གང་བྱས་འདི་འདྲ་ཡི་རེད། ད་གང་ལྟར། ཡ་ཡ་ད་ང་ཚོ་གལ་ཆེ་ཤོས་དེ་བསམ་པ་རྣམ་པར་དག་པ་དང་དད་པ་ཡིད་ཆེས་ཅིག་གི་ཐོག་ནས་གསན་ཡག་དེ་གལ་ཆེན་པོ་རེད། ད་དེ་འདྲ་ཡིན་དུས་རྗེས་གནང་མ་འབུལ་བར་བྱེད་པ་ལ་ཡ། སློབ་མའི་ངོས་ནས་ནི་བླ་མ་ལ་ཡ་རྗེས་གནང་གནང་རོགས་བྱེད་ཟེར་ནས་གསོལ་བ་འདེབས་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ནི་གསོལ་བ་འདེབས་ཡག་གི་ཚིག་དེ་རྗེས་ཟློས་གནང་ཤོག་ཨ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བདག་ལ་གཙུག་ཏོར་གདུགས་དཀར་གྱི། རྗེས་གནང་ཟབ་མོ་སྩལ་དུ་གསོལ། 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 འོ་ཡ། ད་དེ་འདྲའི་བླ་མ་ལ་ཡ་རྗེས་གནང་གནང་རོགས་གནང་ཟེར་ནས་གསོལ་བ་འདེབས་པའི་གསོལ་འདེབས་ཀྱི་དེ་ཟིན་པ་བྱས། ད་དེའི་སྒང་ལ་ཡ་རྗེས་གནང་གི་གཞི་འགོད་པའི་སླད་དུ་ཟེར་ནས། ད་གལ་ཆེ་ཤོས་ཅིག་དེ་ང་ཚོ་རྗེས་གནང་གི་གཞི་འགོད་ཡ་ལ་ཡ། ད་སོ་སོའི་ངོས་ནས་རྗེས་གནང་གནང་རོགས་བྱེད་ཟེར་ནས་གསོལ་བ་འདེབས་ཡ་ལ་སོགས་པ་དང་དེ་ཚོ་ཅིག་བྱས། གྲ་སྒྲིག་བྱེད་ཡ་གི་ཚོད་དེ་རེད། ད་དེ་བྱས། ད་དེའི་སྒང་ལ་གཙོ་བོ་གཅིག་དེ། སོ་སོའི་ངོས་ནས་ད་གིན་ཞུས་པ་ནང་བཞིན་གྱི་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་དུ་གསན་དགོས་ཡ་ཅིག་ཨ་ནི་ལྷག་པར་དུ་ད་གིན་ཞུས་པ་ནང་བཞིན་གྱི་དེ་འདྲ་བའི་གཙུག་ཏོར་གདུགས་དཀར་ཅན་གྱི་ཆོས་ཉན་བཤད་བྱེད་པ་དང་རྗེས་གནང་ཞུ་བ་དང་བསྐུར་བ་དང་དེ་འདྲས་ཀྱི་ཐོག་ནས་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་ཅིག་དང་། འདིའི་ཕན་ཡོན་ལ་བརྟེན་ནས་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམ་པ་ཚོ་གི་སྐུ་ཡི་གསང་བ་གསུམ་ལ་འགལ་རྐྱེན་གྱི་དེ་འདྲ་ཡོད་པ་ཡིན་ན་འགལ་རྐྱེན་སེལ་ཡག་དང་། བསྟན་པ་ལ་འགལ་རྐྱེན་ཡོད་པ་ཡིན་ན་དེ་ཚོ་སེལ་ཡག་ལ་སོགས་པ་དང་། ཅིག་རང་རང་སོ་སོ་གི་པའི་སྒོ་གསུམ་གྱི་ད་གང་བྱས་དེ་ལ་ཡང་འགལ་རྐྱེན་ཡོད་པ་ཡིན་ན་དེ་ཚོ་སེལ་ཡག་གི་ནུས་པ་ཆེན་པོ་ཞིག་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲ་བའི་ད་རིང་གི་རྗེས་གནང་ཉན་བཤད་བྱས་པ་དེ་ལ་བརྟེན་ནས་ད་གཙོ་བོ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གི་ད་སྐུ་ཡི་འགལ་རྐྱེན་ལ་སོགས་པ་ཞི་ཡག་ཅིག་དང་། བོད་བསྟན་སྲིད་ཀྱི་ཆེད་དུ་ད་འཚེ་བ་ཉེ་བར་འཚེ་བ་ལ་སོགས་པ་གང་ཡོད་པ་དེ་ཐམས་ཅད་ཞི་ཡག་དེ་བཞིན་དུ་འཛམ་བུ་གླིང་ནང་ལོགས་ལ་ཡ་འགལ་རྐྱེན་ཉི་ཚེ་མང་པོ་ཡོད་པ་ཡིན་དུས། ད་དེ་རིང་ཁ་སང་དམག་འཁྲུག་དང་། ད་ག་ནང་བཞིན་གྱི་འབྱུང་བའི་གནོད་འཚེ་དང་། ད་རྫོགས་མཐའ་མེད་པ་ཞིག་གཅིག་གི་རྗེས་ལ་གཅིག་མཇུག་གཉིས་མཐུད་བྱས་ནས་ཡོང་བསྡད་ཡ་དེ་འདྲ་ཞིག་འདུག་བ། ད་དེ་ཚོ་ཕར་ཞི་ཡ་ཅིག་དེ་བཞིན་དུ་རང་རང་སོ་སོ་གི་འགལ་རྐྱེན་ཉེར་འཚེ། ལྷག་པར་དུ་ཆོས་སྒྲུབ་པའི་འགལ་རྐྱེན་ཉེར་འཚེ་ལ་སོགས་པ་དེ་ཚོ་ཕར་ཞི་བ་ཅིག་འདི་འདྲས་ཀྱི་ཐོག་ནས་ བྱང་ཆུབ་ཆེན་པོའི་གོ་འཕང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་ཡ་འགལ་རྐྱེན་མང་པོ་ཡོད་རེད། དེ་ཚོ་ཕར་འགལ་རྐྱེན་ཞི་ཡ་ལ་སོགས་པ་ཞིག་དགོངས་པ་བཞེས། འདིའི་སྒང་ལ་ཡ། ད་ད་ལྟའི་ཆོས་དེ་ཡང་ཐེག་པ་ཆེན་པོའི་ཆོས་དེ་ནང་ནས་གསང་སྔགས་ཀྱི་ཆོས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སོ་སོའི་ངོས་ནས་ཡིན་པ་ཡིན་ན་ཡང་། ཐེག་པ་ཆེན་པོའི་ཆོས་དེ་ཆོས་ཐེག་པ་ཆེན་པོའི་ཆོས་དུ་འགྲོ་དང་མ་འགྲོ་དེ་གཙོ་བོ་ཀུན་སློང་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཀུན་སློང་གི་ནང་ལོགས་ལ་ཡང་སེམས་ཅན་ཐམས་ཅད་ལ་ཡང་ཅིག་བརྩེ་བ་དང་སྙིང་རྗེ་ཅིག་རེད་བ། ཡོད་པའི་ཐོག་ནས་ཨ་ནི་སེམས་ཅན་དེ་དག་ལ་ཕན་པ་ཅིག་དང་སེམས་ཅན་དེ་དག་སྡུག་བསྔལ་ལས་བྲལ་བའི་ཆེད་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ལྟ་བུ་ཅིག་ཐོབ་པར་བྱེད་བསམ་པ་ཅིག་གི་ཐོག་ནས་འདུག་གསན་ཡ་ཅིག་དང་། དེ་འདྲ་ཡིན་དུས་ད། འདི་འདྲ་བའི་རྗེས་གནང་ཞུ་ཡ་གི་ད་ཤེས་དགོས་པའི་སླད་དུ་ད་གལ་ཆེ་པོ་ཅིག་དེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ལ་དགོངས་པ་བཞེས་ཡ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྔོན་གྱི་ཕྱག་སྲོལ་བཟང་པོ་ལ་ཡ་ད་རྗེས་གནང་ལ་སོགས་པ་དབང་དང་དེ་འདྲ་ཞིག་བསྐུར་བའི་སྔོན་ལ་ཡ་ད་བྱང་ཆུབ་སེམས་དཔའི་སྡོམ་པ་མར་སྦྱིན་ཡ་གི་ཕྱག་སྲོལ་བཟང་པོ་ཞེ་པོ་ཞིག་ཡོད་པ་རེད། དེ་ལྟ་བུའི་ཕྱག་སྲོལ་བཟང་པོ་དེ་ལ་བརྟེན་ནས་གཅིག་ནས་ང་རང་ཚོའི་གི་ཆོས་ད་འདི་འདྲ་བའི་བགྱིས་པར་གྱུར་པ་དེ་དག་རླབས་ཆེན་པོ་ཅིག་ཡོང་ཡ་ཅིག་ཆོས་དེ་ཆོས་སུ་འགྲོ་བ་ལ་ཡ་གཅིག་ནས་བསོད་ནམས་རྒྱ་ཆེན་པོ་དགོས་ཀྱི་ཡོད་རེད། གཉིས་ནས་སྡིག་སྒྲིབ་ལ་སོགས་པ་སྦྱངས་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ལ་ཡ་དེ་འདྲའི་ཅིག་གི་བག་ཆགས་བཞག་ཡ་ཅིག་དང་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་ལ་སོགས་པ་དང་དེ་འདྲའི་ཅིག་ཡོད་གནང་ཡ་དེ་ལ་བརྟེན་ནས་གཅིག་ནས་བསོད་ནམས་དཔག་ཏུ་མེད་པ་བསགས་ཡ་ཅིག་དང་འགལ་རྐྱེན་སྡིག་སྒྲིབ་ལ་སོགས་པ་ཚོགས་ཆེན་པོ་སྦྱང་ཡ་ཅིག་ཆགས་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ཨ་ནི་ཕར་ཆོས་དེ་རྣམ་པར་དག་པ་ཅིག་ཡོང་ཡ་ཅིག་དང་དེའི་སྒང་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་དེ་འདྲ་ཅིག་གནང་ཡོང་དུས་སོ་སོའི་བསམ་བློའི་ནང་ལ་སྐུལ་ལྕག་ཅིག་ཡོང་གི་ཡོད་རེད། སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་དམ་བཅའ་བཞག་སངས་རྒྱས་གོ་འཕང་ཐོབ་ཡ་གི་ཕྱིར་དུ་རྒྱུ། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་ལ་སོགས་པ་ལ་ཡིན་ན་ཡང་སོ་སོ་གི་གང་ཐུབ་ཀྱིས་དངོས་སུ་མར་བརྩོན་གྱི་ཡིན་འཇུག་གི་ཡིན་བྱས་ནས་འདི་འདྲ་ཅིག་བྱས་ཡོང་དུས་སོ་སོའི་བསམ་བློའི་ནང་ལ་ཡིན་ན་ཡང་སྐུལ་ལྕག་ཅིག་སོ་སོའི་བསམ་བློ་དེ་ཡིན་ན་རྒྱ་ཆེ་རུ་འགྲོ་ཡ་ཅིག་སོ་སོའི་བསམ་བློའི་ནང་ལ་ཡིན་ན་ཡང་དངོས་གནས་དྲང་གནས་ཁ་ཙམ་ཚིག་ཙམ་མ་ཡིན་པ་བསམ་བློའི་ནང་ལ་ཡིན་ན་ཡིད་འཁུལ་བ་ཅིག་དང་གཞན་ཕན་ལ་ཡང་དངོས་སུ་འཇུག་ཐུབ་པ་ཅིག་དང་དེ་འདྲ་ཅིག་ཡོང་གི་ཡོད་པ་རེད། དེ་འདྲས་ཀྱི་ད་དགོས་པ་དཔག་ཏུ་མེད་པའི་བརྟེན་ནས་བྱང་ཆུབ་སེམས་དཔའི་སྡོམ་པ། འོང་ཡ་ད་དུ་སྦྱིན་ཡ་ད་དེ་འདྲས་ཡོད་པ་ཡིན་དུས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་འདི་ད་རྣམ་པ་ཚོ་དེ་ཕེབས་དེ་ངས་ད་ཕལ་མོ་ཆེ་རེད་བ། ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་དྲུང་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་གི་འདི་འདྲས་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་བྱུང་ཡོད་རེད། རེད་བ། ད་ང་རང་ཡིན་པ་ཡིན་ན་ཡང་སོ་སོ་ཉམས་ལེན་རེད་དེ་འདྲ་གང་ཡང་ཡོང་གི་མི་འདུག་དེ་ལ་ཡིན་ན་ཡང་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་འདི་ལྟ་བུའི་བླ་མ་ཅིག་མཇལ། རྒྱལ་བ་རིན་པོ་ཆེ་གི་དྲུང་ནས་ད་སོ་ཐར་བྱང་སེམས་གསང་སྔགས་ལ་སོགས་པའི་སྡོམ་པ་དེ་འདྲ་ཅིག་ཞུ་རྒྱུ་བྱུང་བ་དེ་ཧ་ལས་པའི་ད་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་པོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་དེ་བཞིན་གྱི་རྣམ་པ་ཚོ་ཡིན་ན་ཡང་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་དྲུང་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས་པ་དེ་འདྲ་ཅིག་ཞུ་ཡ་ཡང་ནས་ཡང་དུ་བྱུང་བ་དེ་ཧ་ལས་པའི་སྐལ་བ་བཟང་པོ་རེད། རེད་བ། དེ་འདྲ་ཡིན་དུས་ད་ནམ་རྒྱུན་དམ་པའི་ཆོས་ལ་བརྒྱ་རྩ་གསུངས་པ་ནང་བཞིན་གྱི་སྔར་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་ཞུས་པ་ཡིན་ན་ཡང་ཁོ་ཡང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 ་ཁོ་ཞུ་འོས་པ་ཅིག་དང་ཞུ་མ་ཆོག་པ་རྩ་བ་ཉིད་ནས་མ་རེད། ཁོ་ཡང་ཡང་ཞུས་པ་ཡིན་ན་ཡང་གོང་ནས་གོང་དུ་འཕེལ་ཡ་ལ་སོགས་པ་དང་། ཡང་མ་སྔར་ཅིག་ཞུས་པ་དེ་ཕྲན་བུའི་ཉམས་ཆག་ཕྱིན་པ་ལ་སོགས་པ་དང་འདི་འདྲ་ཅིག་བྱུང་ཡིན་ན་སོར་ཆུད་ཡ་ལ་སོགས་པ་དང་འདི་འདྲ་བའི་དགོས་པ་ཕན་ཡོན་དཔག་ཏུ་མེད་པ་ཡོད་པ་ཡིན་དུས། དེ་ད་བྱང་ཆུབ་སེམས་དཔའི་སྡོམ་པ་དུ་ཞུ་ཡ་ཡིན། དེ་ཡིན་དུས་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་བའི་སྐབས་ལ་ཡ་གཙོ་བོ་དེ། ང་རང་ཚོས་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ས་ཀྱི་གནས་འདིའི་ནང་ལོགས་ལ་སོ་སོ་རང་རང་སོ་སོ་ཡི་མདུན་དུ། གཙུག་ཏོར་གདུགས་དཀར་ཅན་ད་ད་ལྟ་འདི་སྐུ་ཐང་ཞིག་འདུག་བ། སྐུ་ཐང་འདི་ནང་ལ་ཡོད་པ་ནང་བཞིན་གྱི་ད་གཙུག་ཏོར་གདུགས་དཀར་ཅན་དངོས་སུ་བཞུགས་ཡོད་བསམ་པ་དང་དེའི་སྟེང་དུ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ། དེའི་མཐའ་འཁོར་ལ་ཡང་ང་རང་ཚོ་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དམ་པ་ད་ཆོས་བརྒྱུད་རིས་སུ་མ་ཆད་པའི་སྐྱེས་བུ་དམ་པ་དེ་དག་དངོས་སུ་བཞུགས་ཡོད་བསམ་པ་ཞིག་དེའི་སྟེང་ལ་ཡང་ད་སྟེང་དང་གཡས་གཡོན་དེ་བ་ལ་ཡང་པའི་ཡི་དམ་སངས་རྒྱས་བྱང་སེམས་པའི་ཚང་མ་པའི་སྤྲིན་ཡ་ཕུང་པ་ནང་བཞིན་ཞིག་ཡོད་བསམ་པ་ཞིག་བྱས། དེ་དག་སྐྱབས་ཡུལ་དེ་དག་གི་དྲུང་དུ་སོ་སོའི་ངོས་ནས་སྐྱབས་ཡུལ་དེ་དག་ལ་སྙིང་ཐག་པ་ནས་སྐྱབས་སུ་མཆི་བསམ་པ་ཅིག་དང་། ཨ་ནི་སྐྱབས་ཡུལ་དེ་དག་གི་དྲུང་དུ་སོ་སོའི་ངོས་ནས་ཡིན་ན་ཡང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་བསམ་པ་ཅིག་རེད་བ། འབྲས་བུ་ལ་དམ་བཅའ། ངས་འབྲས་བུ་སངས་རྒྱས་ཀྱི་གོ་འཕང་དུ་ཐོབ་པར་བྱེད་ཀྱི་ཡིན་བསམ་པ་ཅིག་དགོངས་པ་བཞེས། དེ་འདྲ་བའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡ་ཐོབ་པར་བྱེད་བསམ་པ་ཙམ་གྱིས་འགྲིག་གི་མ་རེད། ཐོབ་ཐུབ་ཀྱི་མ་རེད། སངས་རྒྱས་གོ་འཕང་ཐོབ་ཡ་ལ་ཡ་ད་སོ་སོའི་ངོས་ནས་རྒྱུ་སྒྲུབ་ཡ། བསོད་ནམས་ཅིག་བསགས་དགོས་ཡིན་ནའི། ཡེ་ཤེས་ཀྱི་ཚོགས་ཅིག་བསགས་དགོས་ཡིན་ནའི། བསོད་ནམས་ཅིག་བསགས་དགོས་ཡིན་ནའི། ཆོས་ཉམས་ལེན་ག་རེ་ཅིག་བྱེད་དགོས་ཡིན་ནའི་བྱེད་བསམ་པ། རྒྱུ་དེ་སྒྲུབ་བསམ་པ། དེ་འདྲའི་ཅིག་གི་ཐོག་ནས་ཀུན་སློང་ཅིག་གི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་མར་གསན་ཡ་ཡིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་དང་པོ་ཟིན་ནས་གཉིས་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་གཉིས་པ་ཟིན་ནས་གསུམ་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཕུལ་ཟིན་པ་བྱས། དེ་འདྲ་ཡིན་དུས་ད་གལ་ཆེ་ཤོས་དེ། ང་ཚོ་རྒྱུན་དུ་ནས་ཆོས་ཉམས་ལེན་ཞིག་གནང་པ་ཡིན་ན་ཡང་། གཙོ་བོ་དེ་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་བྱས་ནས། ད་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་ཟབ་པ་དང་རྒྱ་ཆེ་བའི་ཆོས་དུ་མ་ཞིག་གསུངས་ནས། ད་མཐའ་སྡོམ་རེད་དེ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་བྱས་ནས། གང་ལྟར་སངས་རྒྱས་ཀྱི་བསྟན་པ་ཟེར་ནས་ཆོས་ཟེར་ནས་གཙོ་བོ་དེ་སེམས་འདུལ་ཡ་དེ་ཡིན་གསུངས་ཡོད་རེད་བ། འདི་འདྲ་ཡིན་དུས་ང་རང་ཚོ་རྒྱུན་དུ་ནས་གལ་ཆེ་ཤོས་དེ་ད་སེམས་འདུལ་ཐབས་གནང་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ཆོས་ཉམས་ལེན་གྱི་སྙིང་པོ་དེ་ཡང་སེམས་འདུལ་ཐབས་དེ་རེད། ཁ་ནས་ཆོས་ཞེ་པོ་ཅིག་རྒྱ་ཆེན་པོ་ཅིག་བཤད་ཤེས་ཀྱི་ཡོད་ན་ཡང་། ད་ག་ནང་བཞིན་གྱི་དཔེ་ཆ་ཞེ་པོ་ཅིག་ཀློག་ཤེས་ཀྱི་ཡོད་པ་ཡིན་ན་ཡང་། བསམ་བློ་དེ་འདུལ་མ་ཐུབ་ན། རེད་བ། ཆོས་རྣམ་པར་དག་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱི་རྗེས་འཇུག་ཅིག་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡིན་པ་ཙམ་དུ་མ་ཟད་པའི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སློབ་མ་ཅིག་ཡིན་པའི་ཆ་ནས། ད་དངོས་གནས་དྲང་གནས་ང་རང་ཚོ་ཅིག་ཆོས་བྱེད་སྟངས་ཤེས་པ་ཅིག་དང་། དེ་ཡང་ཆོས་ཀྱི་སྙིང་པོ་དེ་སེམས་འདུལ་ཐབས་བྱེད་ཡ་དེ་ད་གལ་ཆེ་ཤོས་རེད། སེམས་འདུལ་ཐུབ་པ་ཅིག་བྱུང་པ་ཡིན་ན། སོ་སོའི་བདེ་སྐྱིད་ཟེར་ནས་འདི་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་གི་ཕྱི་ཡི་མཐུན་རྐྱེན་འཛོམས་པོ་ག་ཚད་ཅིག་ཡོད་པ་ཡིན་ན་ཡང་། སེམས་དེ་ཅིག་འདུལ་མ་ཐུབ་པ་བྱས། བསམ་བློ་དེ་ཁོང་ཁྲོ་ཞེ་སྡང་ཕྲག་དོག་གནོད་སེམས་འགྲན་སེམས་དང་འདི་འདྲའི་རྐྱང་རྐྱང་གི་དབང་དུ་གཞན་དབང་དུ་སོང་བསྡད་ན། ཨ་ནི་སྐྱིད་པོ་ཟེར་ས་དེ་ཡོང་ཡ་ཡོད་མ་རེད། ནུབ་ཕྱོགས་ཀྱི་ལུང་པ་ཨ་རི་ནང་ལ་ཡོད་པ་ཡིན་ན་ཡང་། ལག་པ་ལ་ཡང་ད་དཔེ་ཅིག་དངུལ་དང་ཌོ་ལར་དང་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་། ལས་ཀ་དཔེ་ཞེ་པོ་ཅིག་གི་གོ་ས་མཐོ་པོ་ཡོད་པ་ཡིན་ན་ཡང་། དོན་དམ་པའི་བདེ་སྐྱིད་དེ་ཡོང་ཐུབ་ཀྱི་ཡོད་མ་རེད། རེད་བ། བདེ་སྐྱིད་ཟེར་ཡ་དེ་ཡང་ད་གཙོ་བོ་ང་རང་ཚོ་སེམས་ཀྱི་ཚོར་སྣང་ཅིག་དང་། དེ་འདྲའི་ཅིག་དང་འབྲེལ་བ་ཡོད་པ་ཞིག་ཡིན་དུས། དེ་འདྲའི་ཅིག་གི་སེམས་ཀྱི་ཚོར་སྣང་དང་འབྲེལ་བའི་དངོས་གནས་དྲང་གནས་ཀྱི་ཚིམ་པའི་བློ། བདེ་བའི་བློ། བསམ་བློ་དེ་འདྲའི་ཅིག་ཡོང་བ་ལ་ཡ། གཙོ་བོ་དེ་ཕྱི་ཡི་མཐུན་རྐྱེན་གཙོ་བོ་མ་ཡིན་པ་ནང་གི་བསམ་བློ་བཏང་སྟངས་ལ་འབྲེལ་བ་ཡོད་པ་རེད། དེ་འདྲ་ཡིན་དུས་ནང་གི་བསམ་བློ་དེ་རྒྱུན་དུ་ནས་སེམས་དུལ་བ་ཅིག་ཆགས་སྡང་རྨོངས་གསུམ་གཞན་དབང་དུ་ཤུགས་ཆེན་པོ་མ་བཏང་བ་བྱས། ཆགས་སྡང་རྨོངས་གསུམ་དང་འདི་ཚོ་ལ་ཡ་ཏོག་ཙམ་ཅིག་ཁ་གཏད་བཅག་ད་ག་ནང་བཞིན་གྱི་བསམ་བློའི་ནང་ལ་སེམས་པ་བཟང་པོ་དང་བྱམས་པ་དང་སྙིང་རྗེ་དང་། དེ་ལ་སོགས་པའི་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་ཚོའི་ཐོག་ལ་ཡ་ཅིག་གོམས་འདྲིས་ཅིག་བསྟེན། འདི་ཚོའི་ཐོག་ལ་ཡ་ཏོག་ཙམ་ཅིག་གོམས་པ་ཅིག་བསྟེན་ནས་ཤུགས་ཆེ་ཞིག་བཏང་པ་ཡིན་ན། དངོས་གནས་དྲང་གནས་ཀྱི་སེམས་དུལ་བ་ཅིག་སེམས་ཞི་བ་ཅིག་ཡོང་གི་རེད། དེའི་ནང་ནས་ང་རང་ཚོ་ཐེག་པ་ཆེན་པོའི་རྗེས་འཇུག་ཅིག་དང་ག་དུས་ཡིན་ན་ཡང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་སོ་སོའི་ངོས་ནས་པའི་སྦྱིན་པ་བཏང་བ་ལ་སོགས་པའི་ཚོགས་ག་རེ་ཞིག་བསགས་པ་ཡིན་ན་ཡང་། དེ་སེམས་ཅན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པའི་རྒྱུར་འགྲོ་བར་ཤོག་ཟེར་ནས་སྨོན་ལམ་རྒྱབ་མཁན་ཅིག་དང་། དེ་འདྲ་བའི་སྨོན་ལམ་བཟང་པོ་སྟོན་པའི་ཚིག་དེ་འདྲའི་ཅིག་སྐྱོར་མཁན་ཅིག་གི་ངོས་ནས། གལ་ཆེ་ཤོས་དེ་དངོས་གནས་ཁ་ཡོད་ལག་ཡོད་ལ་ཡ་ང་རང་ཚོ་གི་ཉིན་རེ་ཉིན་རེ་མི་ཚེ་སྐྱེལ་བའི་སྐབས་ལ་ཡ། རེད་བ། གལ་ཆེ་ཤོས་དེ་སེམས་པ་བཟང་པོ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཨ་ཏི་ཤ་ལ་ཡ་སློབ་མ་ཚོ་གིས་བཀའ་འདྲི་ཞུས་པ་རེད། ཆོས་ཉམས་ལེན་གྱི་མཆོག་དེ་ག་རེ་རེད། ཡ་བཀའ་འདྲི་ཞུས་པ་རེད། ཆོས་ཀྱི་མཆོག་ག་རེ་རེད་བཀའ་འདྲི་ཞུས། དེ་ལ་ཡ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ མཁས་པའི་མཆོག་བདག་མེད་ཀྱི་དོན་རྟོགས་པ་དེ་ཡིན། བདག་མེད་པ་སྟོང་པ་ཉིད་ལ་སོགས་པ་འདི་གཅིག་རྟོགས་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཀྱི་མཁས་པ་དེ་རེད། རེད་བ། དེ་གཅིག་བྱས། དེ་ནས་བཙུན་པའི་མཆོག་སེམས་རྒྱུད་དུལ་བ་ཡིན། ད་ང་ཚོ་བཙུན་པོ་དངོས་གནས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས། བཙུན་པོ་བྱེད་མཁན་ཅིག་གི་ངོས་ནས། ཆོས་ལ་དཀའ་ལས་རྒྱབ་མཁན་ཅིག་གི་ངོས་ནས། ད་དངོས་གནས་དཀའ་ལས་རྒྱབ་ཡ་དེ་ག་རེ་བྱས་པ་ཡིན་ན། བཙུན་པའི་མཆོག་དེ་སེམས་རྒྱུད་དུལ་བ། སོ་སོའི་གི་སེམས་དེ་དུལ་ཐུབ་པ་ཅིག་ཆགས་སྡང་རྨོངས་གསུམ་གཞན་དབང་དུ་བཏང་ནས་སེམས་དཔེ་རྩུབ་པོ་ཅིག་གྱོང་པོ་ཅིག་འདི་ཕར་རིམ་པས་རིམ་པས་བསམ་བློ་ཡར་རྒྱས་བཏང་། བསམ་བློ་ཞི་འཇམ་རུ་བཏང་། སེམས་དུལ་ཐུབ་པ་ཡིན་ན་ད་འདི་དངོས་གནས་དྲང་གནས་ཀྱི་བཙུན་པ་ཞིག་རེད། དེ་བཞིན་དུ་ཡོན་ཏན་གྱི་མཆོག་ཕན་སེམས་ཆེ་བ་ཡིན། ང་ཚོ་མཁས་བཙུན་བཟང་གསུམ་ཟེར་བ་རེད་བ། མཁས་པའི་མཆོག་བདག་མེད་པའི་དོན་སྟོང་པ་ཉིད་ལ་སོགས་པ་རྟོགས་ཡ། བཙུན་པའི་མཆོག་སེམས་རྒྱུད་དུལ་ཡ། དེའི་ནང་ནས་ད་བཟང་པོའི་ཡོན་ཏན་ལ་སོགས་པ། ཡོན་ཏན་གྱི་མཆོག་ཕན་སེམས་ཆེ་བ་ཡིན། བཟང་པོའི་རིགས་མང་པོ་ཡོད་རེད། དེ་ལས་དངོས་གནས་དྲང་གནས་ཀྱི་སེམས་ཀྱི་གཏིང་དེ་ལ་ཡ། ཅིག་གཞན་ལ་ཡ་ཕན་པའི་བསམ་བློ་ཅིག་གཅེས་པའི་བསམ་བློ་ཅིག་ཡག་པོ་ཅིག་ཡོད་པ་ཡིན་ན། ད་དེ་དངོས་གནས་དྲང་གནས་ཀྱི་བཟང་པོའི་ཡོན་ཏན་བླ་ན་མེད་པ་དེ་རེད། བ། དེ་འདྲའི་ཡིན་དུས་ཙམ་པ་ལ་ཡ། དེ་འདྲའི་ཅིག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་ཇི་ལྟར་སློབ་མ་ལ་གདམས་པ་ནང་བཞིན་གྱི་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་ཆོས་ཉམས་ལེན་བྱེད་མཁན་ཅིག་གི་ངོས་ནས་དངོས་གནས་ཀྱི་ཆོས་ལ་དཀའ་ལས་བརྒྱབ། འདུན་པ་བྱས། འབད་པ་བྱས། དེ་འདྲའི་ཅིག་གི་ནང་ནས་ད་གཙོ་བོ་དེ་ང་ཚོ་དཀའ་ལས་བརྒྱབ་དགོས་ཡ་ཅིག་བརྩོན་དགོས་ཡ་ཅིག་ག་རེ་ཟེར་ན་སེམས་འདུལ་ཡ་དེ་ཆགས་ཀྱི་ཡོད་རེད། དེ་བཞིན་དུ་ང་རང་ཚོ་ལ་ཆོས་ཉམས་ལེན་བྱས་ནས་ཐོབ་ཡག་གི་ད་གོ་འབྲས་བུ་ཟེར་ནའི་འདྲ། དེ་འདྲའི་མང་པོ་ཡོད་པའི་ནང་ནས་ད་གཙོ་བོ་གཙོ་བོ་དེ་བཟང་པོའི་ཡོན་ཏན་ཐོབ་རྒྱུ་གཙོ་བོ་གཙོ་བོ་དེ་ད་སེམས་རྒྱུད་དུལ་ཐུབ་ཡ་དེ་སེམས་པ་བཟང་པོ་བྱ་ཡ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྤྱིར་ཆོས་པ་ཅིག་དེ་ནང་ནས་ཐེག་པ་ཆེན་པོའི་རྗེས་འཇུག་ཅིག་གི་ངོས་ནས་གལ་ཆེ་ཤོས་དེ་ཁ་ནས་པས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་དེ་འདྲ་བའི་ཚིག་བཟང་པོ་འདོན་པ་ཙམ་མ་ཡིན་པ་སོ་སོའི་ལག་ལེན་བཀལ་བའི་སྐབས་ལ་ཡ། ཁ་ཡོད་ལག་ཡོད་ལ་ཡ། འདི་འདྲའི་ཅིག་བྱེད་ཐུབ་པ་ཡིན་ན་ད་ཧ་ལས་པའི་རླབས་ཆེན་པོ་ཞིག་ཡོང་གི་རེད། བསོད་ནམས་ཡིན་ནའི་ད་དེ་ལས་ལྷག་ག་ཅིག་བསགས་ཡ་མེད་པ། སྡིག་པ་ཡིན་ནའི་དེ་ལས་ལྷག་ག་ཅིག་སྦྱང་ཡ་གི་སྟོབས་མེད་པ། དེ་བཞིན་དུ་སོ་སོའི་སེམས་རྒྱུད་དུལ་ཡ་ཡིན་ན་ཡང་ད་སེམས་ཇེ་བཟང་ཇེ་བཟང་འགྲོ་ཡ་ཡིན་ན་ཡང་དེ་ལས་ལྷག་ག་ཅིག་མེད་པ་རེད། དེ་འདྲ་ཡིན་དུས་ང་ཚོ་སྨོན་ལམ་བརྒྱབ་པ་དང་ཁ་ནས་འདོན་པ་ཙམ་མ་ཡིན་པ་ལག་ལེན་བསྟར་ཡག་གི་ཐོག་ལ་ཡང་གང་ཐུབ་ཅི་ཐུབ་ཀྱི་དགོངས་པ་བཞེས་རོགས་བྱེད་ཅེས་ཞུས་པ་དང་མཉམ་དུ། ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ད་མང་པོ་ཞུས་མྱོང་ཡོད་རེད། ཕྱོགས་གཅིག་ནས་ཧ་ལས་པའི་སྐལ་པ་བཟང་པོ་རེད། དངོས་གནས་དྲང་གནས་ཀྱི་རེད། ཡིན་ན་ཡང་སོ་སོའི་ངོས་ནས་ཁས་ལེན་བྱས་སྡོམ་པ་ཞུས་དེ་འདྲ་མང་པོ་ཅིག་བྱས་ཡོད་རེད། ད་ཇི་ལྟར་ཁས་ལེན་པ་ནང་བཞིན་གྱི་སྒྲུབ་མ་ཐུབ་པ་ཡིན་ན་སོ་སོ་ལ་ཡིན་ན་ཉེས་པ་ཆེན་པོ་ཡོང་གི་ཡོད་རེད། རེད་བ། སྒྲུབ་པ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ནུས་པ་ཆེན་པོ། སྒྲུབ་མ་ཐུབ་པ་ཡིན་ན་ཁས་ལེན་བྱས་པ་ནང་བཞིན་མ་བྱས་པ་ཡིན་ན་དེའི་ནང་བཞིན་གྱི་སོ་སོ་ལ་ཡིན་ན་ཉེས་པ་ཆེན་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་སྡོམ་པ་ཞུ་ཡ་ལ་སོགས་པ་དེ་ཚོ་གལ་ཆེན་པོ་ཅིག་བརྩིས་ནས་ཞུ་གི་ཡོད་རེད་ལ། ཇི་ལྟར་གལ་ཆེན་པོ་བརྩིས་པ་ནང་བཞིན་གྱི་སྡོམ་པ་ཞུས་པ་ནང་བཞིན་གྱི་སོ་སོ་སྲུང་དགོས་ཡ་དེ་གལ་ཆེན་པོ་བརྩི་དགོས་ཡ་དེ་ཚོ་ལ་ཡིན་ན་ཡང་ཐུགས་སྣང་གནང་ནས་གནང་རོགས་བྱེད། གཞན་སྡོམ་པ་ཞུས་པ་ཡིན་ཟེར་ནས་པའི་གྲངས་ཀ་རྒྱབ་ཡ་སོགས་པ་མིན་པ་བྱས། གང་ཞུས་པ་དེ་ཁ་ཡོད་ལག་ཡོད་ལ་འགྲོ་ཐུབ་པ་ཅིག་སོ་སོ་ཡར་རྒྱས་འགྲོ་ཐུབ་པ་ཅིག་རེད་བ། གང་ཅི་དེ་འདྲས་ཅིག་དགོངས་པ་བཞེས་རོགས་བྱེད་ཅེས་ཞུ་ཡ་ཅིག་དང་། ད་འདི་ནས་རྗེས་གནང་གི་ཤེས་དགོས་ཡ་གཅིག་དེ་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་ཡ་དང་དེ་ཟིན་པ་བྱས། ད་འདི་ནས་དེའི་རྗེས་ལ་ཡ་སློབ་མ་ལྷར་བསྐྱེད་པ་བྱས་ནས་ད་སོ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 ་དགོངས་པ་ཅིག་བཞེས་ནས་ད་རྗེས་གནང་ཞུ་མཁན་རེད་བ། སོ་སོའི་ངོས་ནས་ང་ཟེར་ཡ་དེ་ག་པར་ཞིག་འདུག་ཅེས་དགོངས་པ་བཞེས་ཡ་དེ་རེད། གང་ལྟར། རྗེས་གནང་ལ་སོགས་པ་ཞུས་པའི་སྐབས་ལ་ཡང་སྟོང་ཉིད་ཟེར་ཡ་འདི་ལ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། གཅིག་ནས། རྗེས་གནང་ལ་སོགས་པ་དང་འདི་འདྲའི་ཅིག་ཞུས་པའི་སྐབས། གསང་སྔགས་ཉམས་ལེན་དང་འདི་འདྲའི་ཅིག་གནང་པའི་སྐབས་ལ་ཡང་། སོ་སོ་རང་ཉིད་ལྷར་བསྐྱེད་ཡ་དེ་གལ་ཆེན་པོ་ཞིག་གསུང་གི་ཡོད་རེད། སོ་སོ་རང་ཉིད་ལྷར་བསྐྱེད་པའི་སྐབས་ལ་ཡང་སོ་སོ་ཐ་མལ་གྱི་སྣང་བ་སོ་སོ་སོ་བསམ་བློའི་ནང་ལ་ད་སོ་སོ་སོ་ཐ་མལ་པ་རེད་བ། འདི་ཡིན་པ་ཡིན་བཞིན་པའི་ངང་ནས་ལྡོག་ཕར་ལྷ་ལ་ཡ་སྒོམ་བཞག་ན་འགྲིག་གི་མེད་པ་རེད། དང་པོ་སོ་སོ་རང་ཉིད་ཐ་མལ་གྱི་སྣང་བ་ཞིག་ཡོད་པ་དེ་ཕར་བཀག་ཐབས་བྱེད་དགོས་རེད། ཐ་མལ་གྱི་སྣང་བ་དེ་ཕར་བཀག་ཐབས་གནང་པའི་སྐབས་ལ་ཡ་སོ་སོ་བསམ་བློ་ཡ་ཅིག་བསམ་བློའི་ནང་འཁོར་བཅུག་དེ་འདྲ་བའི་བསམ་བློ་འཁོར་བའི་སྐབས་ལ་སོ་སོ་ས་དེ་ག་པར་འདུག་ཕར་བཙལ་ནས་ཕར་བཙལ་ག་ཕྱིན་པ་ཡིན་ན། སོ་སོའི་ལུས་ཀྱི་ནང་ལོགས་ལ་ཡ་སྐྲ་ནས་བྱས་རྐང་པའི་སེན་མོ་གི་བར་དུ་ཕར་བཙལ་ག་ཕྱིན་པ་ཡིན་ན་ཡང་ང་དེ་རྙེད་ཡ་ཡོད་མ་རེད། ང་ཅི་ད་ང་མེད་ཟེར་སྟོང་ཉིད་ད་ང་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་གསུང་ཡ་དེ་ཡས་ང་ཁྱོན་ནས་མེད་གསུང་གི་ཡོད་མ་རེད་བ། ཡིན་ན་ཡང་ང་རང་ཚོ་གི་བསམ་བློ་འཁོར་སྟངས་ནང་བཞིན་གྱི་ང་ མེད་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་གི་བསམ་བློ་འཁོར་བའི་སྐབས་ལ་ང་ཟེར་ཡ་དེ་མཛུབ་གུ་བཙུགས་ཡ་ཡོད་རྒྱུ་འདྲ་བོ་ཞིག་ཚུར་ཐུག་གི་བསམ་བློ་ཞིག་ཡོད་རེད། དེ་ཡོད་པ་ནང་བཞིན་གྱི་ང་ཚོ་བསམ་བློ་འདི་འདྲས་ཞིག་འཁོར་བ་ནང་བཞིན་ཡོད་མ་རེད། དེ་འདྲས་ཡིན་དུས་ད་གཟུགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ན་ཡང་སྐྲ་ཡི་རྩེ་མོ་ནས་རྐང་པའི་སེན་མོ་བར་དུ་ཕར་ང་ཡིན་པ་ཅིག་བཙལ་ག་ཕྱིན་པ་ཡིན་ན་ང་འདི་རེད་ཤག་ཟེར་ཅིག་རྙེད་ཡ་ཡོད་མ་རེད། གཟུགས་རགས་པའི་ནང་ལ་ཕར་རྙེད་ཡ་མེད་པ་ནང་བཞིན་གྱི་གཟུགས་ཕྲ་མོའི་ནང་ལ་ཐ་ན་རྡུལ་ཕྲན་རེ་རེའི་ནང་ལོགས་ནས་ང་ཅིག་བཙལ་ག་ཕྱིན་པ་ཡིན་ན་ཡང་ང་ཡིན་པ་ཅིག་འདི་རེད་ཤག་རྙེད་ཡ་ཡོད་མ་རེད། གཟུགས་ཀྱི་ནང་ལོགས་ལ་རྙེད་རྒྱུ་མེད་པ་ཙམ་དུ་མ་ཟད་པའི་སོ་སོའི་ཕུང་པོའི་ནང་ལོགས་ལ་ཡང་གཟུགས་ཀྱི་ཕུང་པོ་འདི་གཅིག་པོ་མ་རེད། ཤེས་པའི་རིགས་མང་པོ་ཞིག་ཡོད་རེད། ཤེས་པའི་ནང་ལོགས་ལ་ཡང་བཙལ་ག་ཕྱིན་པ་ཡིན་ན་ཡང་ང་འདི་རེད་ཟེར་མཛུབ་གུ་བཙུགས་ཡ་ཞིག་རྙེད་ཡ་ཡོད་མ་རེད། རེད་བ། འདི་འདྲ་ཡིན་དུས་ཙམ་པ་ལ་ཡང་ད་འདུག་ཅིག་དགོངས་པ་བཞེས་ནས་ང་ཟེར་དུས་པ་བཙལ་ན་རྙེད་རྒྱུ་མེད་རྒྱུ་འདི་འདྲའི་ཅིག་དགོངས་པ་བཞེས་ནས། ཨ་ནི་ཅིག་ང་རིལ་བུ་འཛིན་ཡག་དང་ང་ཚུར་ཐུག་གི་འཛིན་པ་དང་འདི་མར་བཀག་འདི་བཀག་པ་དང་མཉམ་དུ་ང་ཅིག་ཐ་མལ་གྱི་སྣང་བ་དེ་ཡང་པ་མཉམ་དུ་མར་བཀག་འདི་འདྲ་བའི་ཐ་མལ་གྱི་སྣང་བ་དེ་བཀག་པའི་ཐོག་ནས་སྟོང་སྦྱང་བྱས་པའི་ཐོག་ནས་སྟོང་པའི་ངང་ནས་ཨ་ནི་ཡར་ལྷར་སྐྱེ་ཡག་འདི་འདྲ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཅིག་སྐྱེས་པ་ཡིན་ན་གཅིག་ནས་ལྷར་སྐྱེ་ཡག་དང་འདི་དངོས་གནས་དྲང་གནས་ཀྱི་དོན་དང་ལྡན་པ་ནུས་པ་དང་ལྡན་པ་ཅིག་སྤུས་དག་པོ་ཅིག་ཡོང་གི་ཡོད་རེད། རང་ལྷར་སྐྱེས་པ་སྤུས་དག་པོ་ཡོང་བ་ཙམ་དུ་མ་ཟད་པའི་སྟོང་པ་ཉིད་བསམ་བློ་བཏང་ནས་འདི་འདྲས་ཅིག་གནང་པ་ཡིན་ན་ཁོ་སྟོང་ཉིད་ལ་ཡ་བག་ཆགས་བཞག་ཡ། སྟོང་ཉིད་ལ་ཡ་འདུག་ཅིག་བློ་སྦྱང་ཡ་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་བའི་བློ་སྦྱངས་པ་དང་མཉམ་དུ་ག་རེ་ཡོང་གི་ཡོད་རེད་ཟེར་ན། ཨ་ནི་ང་གལ་ཆེན་པོ་འཛིན་ཡ་ངར་འཛིན་གྱི་བློ། ངར་འཛིན་གྱི་བློ་ང་གལ་ཆེན་པོ་འཛིན་ཡ་ངར་འཛིན་གྱི་བློ་གི་གཞི་རྩ་དེ། སོ་སོ་སོ་སོའི་ངོས་འཛིན་པའི་སྐབས་ལ་ཡ་ང་ཚུར་ཐུབ་ཀྱི་འཛིན་པ་ཅིག་ང་བསྡད་འདུག་བསམ་བསམ་གྱི་འདི་འདྲའི་གི་ང་རང་ངོས་ནས་གྲུབ་པའི་འཛིན་པ་ལ་སོགས་པ་དང་འདི་འདྲས་ཅིག་ཡོད་པ་ཡིན་དུས་དེ་ལ་བརྟེན་ནས་ང་གལ་ཆེན་པོའི་བསམ་བློ་ཞིག་སླེབས། ང་གལ་ཆེན་པོ་བསམ་བློ་སླེབས་ཡིན་དུས་དེ་ལ་བརྟེན་ནས་ཆགས་སྡང་དྲངས་ཡོང་གི་ཡོད་རེད། འདི་འདྲས་ཡིན་དུས་འདུག་ཅེས་སྟོང་པ་ཉིད་དགོངས་པ་ཅིག་བཞེས་འདི་འདྲས་ཅིག་གནང་ཡོང་དུས་ཁོ་ངར་འཛིན་ཡིན་ན་ཡང་ཕར་གནོད་ཡ་ཅིག་ངར་འཛིན་གྱི་གཞི་རྩ་དེ་ང་ཚུར་ཐུབ་ཀྱི་འཛིན་པ་དེ་ཚོ་ཕར་འགོག་ཡ་ཅིག་དེ་ལ་བརྟེན་ནས་ཉོན་མོངས་ཀྱི་གཉེན་པོ་ལ་དངོས་སུ་འགྲོ་ཐུབ་ཡ། ད་ག་ནང་བཞིན་གྱི་ཨ་ནི་ལྷར་སྐྱེས་པ་དེ་ཡང་སྤུས་དག་པོ་ཞིག་ཡོང་གི་ཡོད་རེད། ད་འདི་འདྲ་ཡིན་དུས་ཙམ་པ་ལ་ཡ། ཨོཾ་ཤྲཱི་ནཱ་ཐ་ཛྙཱ་ན་བཛྲ་སམ་བྷོ་ཨེ་མ་ཀོ་ཧང་ཟེར་དེ་ཚོའི་སྐབས་ལ་ཡ་ད་རྣམ་པ་ཚོ་དགོངས་པ་འདི་འདྲས་ཅིག་བཞེས་གནང་ཐུབ་ཀྱི་ཡོད་ན་ནི་སོ་སོ་རང་ཉིད་བཙལ་ན་རྙེད་རྒྱུ་མེད་པའི་རང་བཞིན་གྱིས་གྲུབ་པའི་སྟོང་པའི་གནས་ལ་ཡ་དགོངས་པ་ཅིག་བཞེས། ཨ་ནི་སྟོང་པའི་ངང་ནས་འདུག་སེ་སྡུག་ག་ལ་ཡ་སྐྱེ་ཡ་འདུག་སེ་ཡིན་ད། ཨོཾ་ཤྲཱི་ནཱ་ཐ་ཛྙཱ་ན། ཨོཾ་བི་ཛ་མི་ཏ་ཀུཎྜ་ནི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ནས་ཕྱི་ནང་གི་དངོས་པོ་ཐམས་ཅད་མི་དམིགས་པའི་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པད་ཉི་ལ་གནས་པའི་ཧཱུྃ་ལས་སྣ་ཚོགས་རྡོ་རྗེ་ཧཱུྃ་གིས་མཚན་པ་ལས་སྲུང་བའི་འཁོར་ལོ་ཡངས་ཤིང་རྒྱ་ཆེ་བའི་དབུས་སུ། བགེགས་དང་ལོག་འདྲེན་ཐམས་ཅད་འོག་ཏུ་མནན་པའི་པད་ཉིའི་གདན་ལ། ཁྱེད་རང་གི་སེམས་ཉིད་རྡུལ་དཀར་པོ་ཨོཾ་གྱིས་མཚན་པ་ལས་འོད་ཟེར་འཕྲོས། ཡ། ད་འདི་འདྲ་བའི་རང་བཞིན་གྱིས་གྲུབ་པའི་སྟོང་པའི་གནས་དུ་དགོངས་པ་བཞེས། སྟོང་པ་ཅིག་དགོངས་པ་བཞེས། རང་བཞིན་གྱིས་གྲུབ་པའི་སྟོང་པ་དགོངས་པ་བཞེས། འདི་འདྲ་བའི་སྟོང་པའི་ངང་ནས་ཨ་ནི་རིམ་པས་ལྷ་བསྐྱེད་པ་ལ་སྡུག་ག་བསྐྱེད་པ་ལ་སྔོན་ལ་དང་པོ་སོ་སོའི་རང་ཉིད་ཀྱི་སེམས་དེ་དོན་ལ་སེམས་ཡིན་པ་ལ་རྣམ་པ་དེ་གདུགས་དཀར་པོ། ང་ཚོ་གདུགས་དཀར་ཟེར་བ་ར་གདུགས་དཀར་པོ་ཞིག་འདུག་ཟེར་ཡ་དགོངས་པ་བཞེས་ཡ་བྱས། སྟོང་པའི་ངང་ནས་དོན་ལ་རང་གི་སེམས་དང་ངོ་བོ་ཐ་མི་དད་པའི་ད་དེ་འདྲའི་ཅིག་གདུགས་དཀར་པོ་ཞིག་ཡ་དགོངས་པ་བཞེས། དེ་འདྲ་བའི་གདུགས་དཀར་པོ་དེ་ལས་ཨ་ནི་འོད་ཟེར་དཔག་ཏུ་མེད་པ་འཕྲོས་ནས། འོད་ཟེར་དེ་ཨ་ནི་སེམས་ཅན་དཔག་ཏུ་མེད་པ་ལ་ཕོག་དེ་འདྲ་བའི་སེམས་ཅན་དཔག་ཏུ་མེད་པ་ལ་ཕོག་པ་ལ་བརྟེན་ནས། སེམས་ཅན་དེ་དག་གི་གནས་སྐབས་ཀྱི་མི་འདོད་པའི་ཉི་ཚེ་ལ་སོགས་པ་ཞི་ཡག་དང་། དེ་བཞིན་དུ་མཐར་ཐུག་སེམས་ཅན་དེ་དག་ཨ་ནི་པའི་གདུགས་དཀར་གྱི་གོ་འཕང་ལ་སོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་སོགས་པ་དེ་འདྲའི་ཅིག་གི་སྐལ་བ་ཅན་དང་ནུས་པ་ཅན་ཅིག་ལ་གྱུར་སོང་བསམ་པ་ཞིག་དགོངས་པ་བཞེས། སེམས་ཅན་གྱི་དོན་བྱེད། གནས་སྐབས་ཀྱི་དོན་དང་མཐར་ཐུག་གི་དོན་གཉིས་བྱེད། ད་དེའི་རྗེས་ལ་ཡང་། དེ་འདྲ་བའི་གདུགས་དཀར་པོ་དེ་ལས་འོད་ཟེར་འཕྲོས་ནས། སེམས་ཅན་གྱི་དོན་བྱེད་པ་ཙམ་དུ་མ་ཟད་པའི། སངས་རྒྱས། ད་སངས་རྒྱས་ཐམས་ཅད་ལ་ཡང་ཕོག་སངས་རྒྱས་ཐམས་ཅད་ལ་ཡང་ཕོག་ནས་སངས་རྒྱས། ད་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་ཡོད། ད་སངས་རྒྱས་དེ་ཐམས་ཅད་ལ་ཕོག་ནས་སངས་རྒྱས་དེ་དག་གི་དབུ་ཡི་གཙུག་ཏོར་ནས། ཨ་ནི་གདུགས་དཀར་གྱི་སྔགས་དང་བཅས་པ་ཨོཾ་དཔག་ཏུ་མེད་པ་དུ་སྤྱན་དྲངས་ཏེ་ཨ་ནི་ཁྱེད་རང་ད་དུ་བྱས་ཚུར་ཕེབས་སོང་བསམ་པ་ཞིག་ཡིན་ད། འདི་འདྲའི་ཅིག་ཕེབས་ནས་ཨ་ནི་སོ་སོ་རང་ཉིད་གདུགས་དཀར་ལ་ཡར་དུ་སྐྱེ་ཡ་ཞིག་ཡིན་ད། སྤྱན་འདྲེན་ནས་ཐིམ་པ་ལ་ཡོངས་སུ་གྱུར་པ་ལས། ཨོཾ་ཤུནྱ་ཏ་གྱ་ནོམ་པའི་ཚོགས་སོགས་ཕྱི་ནང་གི་དངོས་པོ་ཐམས་ཅད་མིང་མེད་དེ་སྟོང་པ་ཉིད་དུ་གྱུར་པའི་སྟོང་པའི་ངང་ལས་པད་ཉི་ལ་གནས་པའི་ཧཱུྃ་ལས་སྣ་ཚོགས་རྡོ་རྗེ་ཧཱུྃ་གིས་མཚན་པ་ལས་སྲུང་བའི་འཁོར་ལོ་ཡངས་ཤིང་རྒྱ་ཆེ་བའི་གྱུར་པའི་དབུས་སུ་བགེགས་དང་ལོག་འདྲེན་ཐམས་ཅད་ཀྱི་འོག་ཏུ་མནན་པའི་པད་ཉིའི་སྟེང་ན་ཁྱེད་རང་གི་སེམས་ཡིག་འབྲུ་དཀར་པོ་ཨོཾ་གྱིས་མཚན་པ་ལས་འོད་ཟེར་འཕྲོས་སེམས་ཅན་གྱི་དོན་བྱས། སངས་རྒྱས་ཐམས་ཅད་ཀྱི་གཙུག་ཏོར་ནས་དུ་བ་ཅན་གྱི་སྔགས་ཀྱི་ཡིག་འབྲུ་དཔག་ཏུ་མེད་པ་སྤྱན་དྲངས། ཐིམ་པ་ཡོངས་སུ་གྱུར་པ་ལས། ཁྱེད་རང་རྣམས་འཕགས་མ་གཞན་གྱིས་མི་ཐུབ་པ་སྐུ་མདོག་དཀར་མོ་དབུའི་སྟེང་དུ་གདུགས་དཀར་པོ་གསེར་གྱི་ཡུ་བ་ཅན་དང་བཅས་པ། དབུས་དཀར། གཡས་སྔོ། གཡོན་དམར་པོ་ཞལ་གསུམ་དང་སྤྱན་གསུམ་གསུམ་དང་ལྡན་པ། ཕྱག་གཡས་གསུམ་ན་རྡོ་རྗེ་དང་ལྕགས་ཀྱུ། གཡོན་གསུམ་ན་སྡིགས་མཛུབ་ཞགས་པ་བཞུགས། ལྷག་མ་ཉམས་སྣ་ཚོགས་ཀྱི་སྤྱན་གྱི་དབུ་སྟོང་མངའ་བ། ཕྱག་རྒྱ་མ་ངེས་པ་སྣ་ཚོགས་པའི་རྡོ་རྗེ་དང་འཁོར་ལོ་དང་ནོར་བུ་དང་པདྨ་དང་རལ་གྲི་དང་ལྕགས་ཀྱུ་གཞུ་ཐོ་བ་ཞགས་པ་ལ་སོགས་པའི་མཚོན་ཆ་སྣ་ཚོགས་དང་འཛིན་པའི་ཕྱག་སྟོང་དང་སྐུ་ལུས་ཀྱི་ཆ་ཐམས་ཅད་ཀྱིས་ཁྱབ་པ། རྣམ་འགྱུར་མ་ངེས་པའི་སྤྱན་མཆེ་བ་བརྒྱ་སྟོང་ཅན་མེ་དཔུང་འབར་བའི་དབུས་ན་བཞུགས་པ་གསལ་བཏབ་པར་མཛོད། འོ་ཡང་ད་གདུགས་དཀར་གྱི་ཅིག་སྐུ་མདོག་ཕྱག་མཚན་ད་དེ་ཚོ་ཅིག་ཞུ་དགོས་ཡོད་ཚང་མ་ཞུ་ཐུབ་ཡ་ཟེར་མཁན་མི་འདུག་བ། ད་མང་པོ་ཞེ་པོ་ཅིག་ཡོད་རེད། འོ་ཡ་ད་གང་ལྟར་མང་པོ་ཅིག་ད་ནམ་རྒྱུན་གདུགས་དཀར་གྱི་ཞལ་ཐང་དང་སྐུ་པར་དང་ཚང་མས་མཇལ་གྱི་ཡོད་རེད། དེ་ཡིན་དུས་དེ་ཞལ་ཐང་འདུག་བ། ད་དེ་འདྲ་བའི་ཞལ་ཐང་ནང་ན་གང་ཡོད་པ་ནང་བཞིན་དེ་འདྲ་ཅིག་སོ་སོ་གྱུར་སོང་བསམ་པ་ཅིག་འོ་འདུག་སེ་དགོངས་པ་བཞེས་ཡ་ཡིན་ད། ཕོ་ཉ་དང་ཕོ་ཉ་མོའི་མཆོད་པའི་སྤྲིན་གྱི་འོད་ཟེར་འཕྲོ་བ་སངས་རྒྱས་ཀུན་གྱི་དབང་གྱུར་པ། བྱང་ཆུབ་སེམས་དཔའ་རྣམས་ཀྱིས་རིམ་གྲོ་བྱས་པ། འཇིག་རྟེན་སྐྱོང་བ་ཐམས་ཅད་ཀྱིས་མཆོད་ཅིང་འདུད་ལ་བཀའ་སྒྲུབ་པའི་སྐུ་ཅན་དུ་གྱུར་པའི་དཔྲལ་བའམ་དྲན་པའམ་ཐུགས་ཀའི་ཧཱུྃ་གིས་མཚན་པར་གསལ་བཏབ། འོ་ཡ། དེ་ད་འདི་ཡན་གྱི་རྗེས་གནང་གི་ཡང་གྲ་སྒྲིག་འདྲ་བོ་དེ་ཟིན་པ་བྱས། ད་འདིའི་རྗེས་ལ་ཡང་དངོས་གཞི་རྗེས་གནང་མར་འབུལ་བར་བྱེད་པ་ལ་ཡང་སྐུ་ཡི་རྗེས་གནང་དང་གསུང་གི་རྗེས་གནང་དང་ཐུགས་ཀྱི་རྗེས་གནང་དེ་གསུམ་གྱི་ཐོག་ནས་མར་རྗེས་གནང་འབུལ་ཡ་ཡིན་པ་རེད། ད་དེ་ཡིན་དུས་ད་དང་པོ་སྐུ་ཡི་རྗེས་གནང་འབུལ་བ་ཡིན་པས། འོ་ཡ་ད་སྐུ་ཡི་རྗེས་གནང་དེ་འདྲ་ཅིག་འབུལ་བའི་སྐབས་ལ་ཡ། ཨ་ནི། ད་གིན་དགོས་པའི་ད་ག་ལབ་དགོས་རེད། སྒྲུབ་ཞག་གི་སྐབས་ལ་ཡ། རྗེས་གནང་བསྐུར་མཁན་གྱི་ངོས་ནས་ཡིན་ན་ཡང་ད་གདུགས་དཀར་ལ་ཡ་བཀལ་བསྡད་ཡོད་རེད། དེ་བཞིན་དུ་ཨ་ནི་ཁྱེད་རང་ཚོ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ད་དགོས་པའི་དབང་གིས་བླ་མ་རྗེས་གནང་བསྐུར་མཁན་དེ་ཁོ་གདུགས་དཀར་དངོས་ཡིན་བསམ་པ་ཞིག་ད་ལྟ་དགོས་པའི་དབང་གིས་དགོངས་པ་བཞེས་ཡ་བྱས། འོ་ཡ་ད་དེ་འདྲ་བའི་བླ་མ་ལ་ཡ་གདུགས་དཀར་དངོས་ཡིན་བསམ་པའི་མོས་གུས་གདུང་ཤུགས་དྲག་པོ་ཅིག་བྱས་པ་ལ་བརྟེན་ནས། སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། ད་དེ་འདྲ་བའི་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་ནས། ད་ཐུགས་ཀ་ཟེར་ནས་སྙིང་ག་རེད་པ། སློབ་དཔོན་གྱི་སྙིང་ག་ནས་འོད་ཟེར་འཕྲོས་ནས་འོད་ཟེར་དེ་མདུན་དུ་གསལ་བཏབ་པ། མདུན་དུ་བཞུགས་པའི་གདུགས་དཀར་ལ་ཡ། གཙུག་ཏོར་གདུགས་དཀར་ལ་ཡ་འདུག་སེ་ཡ་ཕོག། དེ་འདྲ་བའི་གདུགས་དཀར་ལ་ཡ་ཕོག་པ་དེ་ལ་བརྟེན་ནས་མདུན་དུ་གསལ་བཏབ་པའི་གདུགས་དཀར་གྱི་ཐུགས་རྒྱུད་བསྐུལ་ནས་དེ་ལ་བསྐུལ་མ་འདྲ་པོ་བསྐུལ་ལྕག་འདྲ་པོ་ཅིག་བྱས། དེ་འདྲ་ཅིག་ཐུགས་རྒྱུད་བསྐུལ་བ་དེ་ལ་བརྟེན་ནས་མདུན་དུ་གསལ་བཏབ་པའི་མདུན་དུ་བཞུགས་པའི་གདུགས་དཀར་གྱི་ཐུགས་ཀ་ནས་མར་འོད་ཟེར་འཕྲོས། འོ་ཡ་ད་དེ་འདྲ་བའི་གདུགས་དཀར་གྱི་ཐུགས་ཀ་ནས་བྱུང་བའི་འོད་ཟེར་དེ་བས་གནས་ད་ཕྱོགས་བཅུ་ལ་སོགས་པ་གནས་ཐམས་ཅད་ལ་ཡང་འོད་ཟེར་དེ་ཕར་ཁྱབ། དེ་ཁྱབ་པ་ལ་བརྟེན་ནས་ཕྱོགས་བཅུ་ལ་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ལ་འོད་ཟེར་དེ་ཕོག། དེ་འདྲ་བའི་འོད་ཟེར་ཕོག་ནས་ཕྱོགས་བཅུ་གནས་ཐམས་ཅད་ལ་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ཐུགས་རྒྱུད་བསྐུལ། ད་དེ་འདྲ་བའི་ཐུགས་རྒྱུད་བསྐུལ་ཡོང་དུས། མདུན་དུ་གསལ་བཏབ་པའི་གདུགས་དཀར་དང་། ད་ག་ནང་བཞིན་གྱི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཐམས་ཅད་ཀྱི་ཐུགས་ཀ་ནས། གདུགས་དཀར་གྱི་སྐུ་ཆེ་བ་འབྲིང་བ་ཆུང་ཆུང་། ད་སྐུ་ཆེ་བ་རི་ནང་བཞིན། ད་འབྲིང་བ་ཆུང་བ་ཐ་ན་པའི་ནས་ཀྱི་འབྲུ་ཚུན་ཆད་ནས་དེ་འདྲས་ཀྱི་ཆེ་ཆུང་དཔག་ཏུ་མེད་པ་དེ་འདྲས་ཀྱི་བྱོན་ནས། ཁྱེད་རང་རྣམས་གདུགས་དཀར་སུ་གསལ་བའི་ལུས་དེ་ལ་ཡང་ཆར་པ་བབས་པ་ནང་བཞིན་གྱི་སིམ་སིམ་ཐིམ་སོང་བསམ་པའི་དགོངས་པ་བཞེས་ཨ། དང་པོ་སྐུ་ཡི་རྗེས་གནང་ནི། དེ་ནས་སློབ་དཔོན་ཡང་གཙུག་ཏོར་གདུགས་དཀར་དངོས་ཡིན་སྙམ་པའི་མོས་གུས་བྱས་པས་སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་ལྷའི་ཐུགས་རྒྱུད་བསྐུལ། དེའི་ཐུགས་ཀ་ནས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་རྒྱུད་བསྐུལ། སློབ་དཔོན་དང་མདུན་བསྐྱེད་ཀྱི་ལྷ་དང་། ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཐུགས་རྒྱུད་བསྐུལ། གཙུག་ཏོར་གདུགས་དཀར་ཅན་གྱི་སྐུ་ཆེ་ཆུང་དཔག་ཏུ་མེད་པ་བྱོན། ཁྱེད་རང་རྣམས་ཀྱི་བ་སྤུའི་བུ་ག་ནས་ཆར་བབས་པ་བཞིན་དུ་སིབ་སིབ་ཐིམ་པའི་མོས་པ་མཛོད། ཛཿ་ཨོཾ་བཾ་ཧཱུྃ་གཉིས་སུ་མེད་པར་གྱུར། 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 སློབ་དཔོན་གྱི་ཐུགས་ཀ་ནས་འོད་ཟེར་འཕྲོས་པས་དབང་གི་ལྷ་རྣམས་སྤྱན་དྲངས། ཁྱེད་རང་རྣམས། ཁྱེད་རྣམས་སློབ་མ་རྣམས་ལ་དབང་མངོན་པར་དབང་བསྐུར་དུ་གསོལ་ཞེས་གསོལ་བ་བཏབ་པས། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཉྩ་ཏ་ས་མ་ཡ་ཤྭ་རོ་ཞེས་གསུངས་ཤིང་དབང་བསྐུར་བས་ལུས་ཐམས་ཅད་ཀྱི་དྲི་མ་ཐམས་ཅད་དུ་ཆུ་ལ་མ་ཡར་ལུས་པ་རྣམ་པར་སྣང་མཛད་ཀྱིས་དབུ་བརྒྱན་པའི་མོས་པ་མཛོད། ཡ་ད་འདི་གི་སྐུ་ཡི་རྗེས་གནང་ཟིན་པ་བྱས། དེ་ཡིན་དུས་ད་སྐུ་ཡི་རྗེས་གནང་ཐོབ་པ་དེ་ལ་བརྟེན་ནས་སོ་སོའི་ཚེ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ། ལྷག་པར་དུ་ལུས་ཀྱི་ཐོག་ནས་བསགས་པའི་སྡིག་པའི་ཚོགས་གང་ཡོད་པ་དེ་ཐམས་ཅད་ཕར་བྱང་སོང་བསམ་པ་ཞིག་བྱས། དེ་བཞིན་དུ་གཙུག་ཏོར་གདུགས་དཀར་དང་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པའི་སྐུ་གསུང་ཐུགས་གསུམ་དང་དེའི་ནང་ནས་གཙོ་བོ་སྐུ་ཡི་བྱིན་རླབས་དེ་ཨ་ནི་སོ་སོའི་ལ་ཡ་ལུས་ལ་ཡ་ཞུགས་སོང་བསམ་པ་ཞིག་བྱས། དེ་ཞུགས་པ་དེ་ལ་བརྟེན་ནས་ཨ་ནི་སོ་སོའི་ད་ལྟའི་སྐབས་ཀྱི་ད་སྤྱིར་སྒོ་གསུམ་གྱི་བར་ཆད་དེ་ནང་ནས་ཨ་ནི་ལུས་དང་འབྲེལ་བའི་ཅིག་ནད་གདོན་སྡིག་སྒྲིབ་བར་ཆད་གནོད་པ་གང་ཡོད་པ་ཡིན་ནའི་དེ་ཐམས་ཅད་ཕར་དག་སོང་བསམ་པ་ཅིག་སངས་སོང་བསམ་པ་ཅིག་འོ་ཡ་དགོངས་པ་བཞེས་ཡ་ཅིག་དང་མ་འོངས་པ་ཡིན་པ་ཡིན་ན་ཡང་ཨ་ནི་སོ་སོའི་ལུས་དེ་གཙུག་ཏོར་གདུགས་དཀར་ཅན་ནང་བཞིན་གྱི་ལུས་དག་པ་ཅིག་ལ་ཡ་འགྱུར་ཡ་འགྲུབ་ཡ་གི་བག་ཆགས་ནུས་པ་ཅིག་འདུག་བསྐྲུན་སོང་བསམ་པ་ཅིག་བཞག་སོང་བསམ་པ་ཅིག་དགོངས་པ་བཞེས་ཡ། ད་དེའི་རྗེས་ལ་ཡ་གསུང་གི་རྗེས་གནང་ཡིན་པ་རེད། ད་གསུང་གི་རྗེས་གནང་དེ་ཡང་གསན་པར་ཞུ། སློབ་དཔོན་གྱི་སྙིང་གར་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཨོཾ་དཀར་པོ། དེ་ལས་སྔགས་ཀྱི་ཕྲེང་བ་བྱུང་། ད་སློབ་དཔོན་རྗེས་གནང་བསྐུར་མཁན་གྱི་བླ་མའི་སྙིང་ག་ལ་ཡ་ཉི་མའི་གདན། ད་ཉི་མ་ནང་བཞིན་གྱི་གདན་ཅིག་བྱས། ཉི་གདན་དུ་བྱས། ཨ་ནི་ཉི་གདན་གྱི་སྟེང་དུ་ཨོཾ་ཡིག་དཀར་པོ་ཅིག་བྱས། ཨོཾ་ཡིག་དཀར་པོ་དེ་ལས་ཨ་ནི་རིམ་པས་དེའི་མཐའ་འཁོར་ལ་ཡ་ཏདྱ་ཐཱ་ཨོཾ། ཨ་ནཱ་ཨ་ནཱ་ཁ་ཛ་མེ་ཁ་ཛ་མེ་པེ་རི་པེ་རི་སོ་མེ་སོ་མེ་ལ་སོགས་ཀྱི་ཨ་ནི་གདུགས་དཀར་གྱི་སྔགས་དེ་འདྲའི་ཅིག་ཡོད་པ་བྱས། འདི་འདྲ་བའི་སྔགས་ཕྲེང་དེ་ལས་ཨ་ནི་སྔགས་ཕྲེང་དེ་ལས་སྔགས་ཕྲེང་གཉིས་པ་ཅིག་བླ་མའི་ཁ་ནས་མར་བྱུང་། དེ་འདྲ་བའི་ཁ་ནས་མར་བྱུང་བ་དེ་ཁྱེད་རང་ཚོ་གི་ཕྱོགས་ལ་ཚུར་བྱུང་ནས་ཁྱེད་རྣམ་པ་ཚོ་གི་ཞལ་ནས་མར་སྙིང་གའི་ཕྱོགས་ལ་མར་ཕྱིན། ཨ་ནི་སོ་སོའི་སྙིང་ག་ལ་ཡ་ཉི་མའི་གདན། ཉི་མའི་ནང་བཞིན་གྱི་གདན་དུ་ཅིག་སྒོར་སྒོར་ཅིག་ད་ལེབ་མོ་སྒོར་སྒོར་ཅིག་ཡོད་པ་བྱས། དེ་འདྲ་བའི་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཨ་ནི་ཨོཾ་དཀར་པོ། ཨ་ནི་ཅིག་ཨོཾ་དེ་ལ་ཡ་མར་ཐིམ་སོང་བསམ་པ་ཅིག་དགོངས་པ་བཞེས་ཨ། ད་དེ་འདྲ་བའི་བླ་མའི་དུ་བྱས་སྙིང་གའི་སྔགས་འཁོར་ལས་སྔགས་ཕྲེང་གཉིས་པ་ཅིག་བྱུང་ནས་ཁྱེད་རང་ཚོ་གི་ཞལ་ནས་དུ་ཞུགས་ནས་སྙིང་གར་ཐིམ་པ་དང་མཉམ་དུ། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་མཁྱེན་པ་དང་བརྩེ་བ་དང་ནུས་མཐུ་དེ་ཐམས་ཅད་ཨ་ནི་འོད་ཟེར་གྱི་རྣམ་པ་ལ་ཡ། འོ་ཡ་སྔགས་ཕྲེང་དེ་དང་མཉམ་དུ་མར་ཞུགས་ནས་ཨ་ནི་ཁྱེད་རང་ཚོ་གི་སྙིང་གའི་སྔགས་ཕྲེང་དེ་ལ་ཐིམ་སོང་བསམ་པ་ཞིག་དགོངས་པ་བཞེས། གཉིས་པ་གསུང་གི་རྗེས་གནང་དེ་ཡང་གསན་པར་ཞུ། སློབ་དཔོན་གྱི་སྙིང་གའི་ཉི་མའི་དཀྱིལ་འཁོར་གྱི་མདུན་དུ། ཨོཾ་དཀར་པོ་དེ་ལས་སྔགས་ཕྲེང་བྱོན། སློབ་དཔོན་གྱི་ཞལ་ནས་ཞུགས། ཁྱེད་རང་རྣམས་ཀྱི་ཞལ་དུ་ཞུགས། ཐུགས་ཀའི་ཉི་མའི་སྟེང་དུ་ཨོཾ་དཀར་པོའི་གནས་ལ་ཐིམ། དེའི་དུས་སུ་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་མཁྱེན་བརྩེ་ནུས་མཐུ་ཐམས་ཅད་འོད་ཟེར་གྱི་རྣམ་པ་སྔགས་ཕྲེང་དང་ལྷན་ཅིག་ཏུ་ཞལ་ནས་ཞུགས། སྙིང་གའི་ཨོཾ་ལ་ཐིམ་པའི་མོས་པ་མཛོད། འོ་ཡང་ད་འདི་རྗེས་ཟློས་གནང་ཤོག་ཏདྱ་ཐཱ། ཨོཾ་ཨ་ནཱ་ལེ། ཨ་ནཱ་ལེ། ཁ་སེ་མེ། ཁ་སེ་མེ། བེ་རེ་བེ་རེ། སོ་མེ་སོ་མེ། སརྦ་བུདྡྷ། ཨ་དྷི་ཥྛ་ན། ཨ་དྷི་ཥྛེ་ཏེ། སརྦ་ཏ་ཐཱ་ག་ཏ། ཨུ་ནེ་ཀེ། སིདྡྷ། ཏ་པ་ཏྲེ། ཧཱུྃ་ཕཊ། ཧཱུྃ་མ་མ། ཧཱུྃ་ནི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ཨ་ན་ལེ། ཨ་ན་ལེ། ཁ་སི་མེ། ཁ་ས་མེ། བེ་རེ་བེ་རེ། སོ་མེ་སོ་མེ། སརྦ་བུདྡྷ། ཨ་དྷི་ཥྛ་ན། ཨ་དྷི་ཥྛེ་ཏེ། སརྦ་ཏ་ཐཱ་ག་ཏ། ཝ་ནེ་ཀེ། སིདྡྷ། ཏ་པ་ཏྲེ། ཧཱུྃ་ཕཊ། ཧཱུྃ་མ་མ། ཧཱུྃ་ནི་སྭཱ་ཧཱ། ཏདྱ་ཐཱ། ཨོཾ་ཨ་ན་ལེ། ཨ་ན་ལེ། ཁ་ས་མེ། ཁ་ས་མེ། བེ་རེ་བེ་རེ། སོ་མེ་སོ་མེ། སརྦ་བུདྡྷ། ཨ་དྷི་ཥྛ་ན། ཨ་དྷི་ཥྛེ་ཏེ། སརྦ་ཏ་ཐཱ་ག་ཏ། ཝ་ནེ་ཀ། སིདྡྷ། ཏ་པ་ཏྲེ་ཧཱུྃ་ཕཊ། ཧཱུྃ་མ་མ། ཧཱུྃ་ནི་སྭཱ་ཧཱ། ད་རྣམ་པ་ཚོ་ཡིས་སློབ་དཔོན་ལ་ཡ། ད་མེ་ཏོག་ཡ་གཏོར་གྱི་ཡོད་བསམ་པའི་ཐོག་ནས་རྗེས་ཟློས་གནང་ཤོག་ཨ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས་བཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། འོ་ཡ། ད་སློབ་དཔོན་ལ་ཕུལ་བའི་མེ་ཏོག་དེ་ཡི་བྱིན་གྱིས་བརླབས་ཏེ་ཁྱེད་རང་རྣམས་ལ་མར་བྱིན་སོང་བསམ་པའི་མོས་པ་དང་བཅས། ཨོཾ་གསན་པར་ཞུའོ། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་འདི་ལ་སྩལ་ལགས་ཀྱིས། འདི་ལ་ཉེ་བར་མཛད་དུ་གསོལ། རིག་པ་འཛིན་པ་འདི་རྣམས་ལ་བཅོམ་ལྡན་འདས་མ་གཙུག་ཏོར་གདུགས་དཀར་ཅན་གྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་འཇུག་པར་གྱུར་ཅིག། ད་དེའི་རྗེས་ལ་ཡ་གསུམ་པ་ཐུགས་ཀྱི་རྗེས་གནང་ཡིན་པ་རེད། ད་ཐུགས་ཀྱི་རྗེས་གནང་དེ་ཡང་གསན་པར་ཞུ། མདུན་བསྐྱེད་ཀྱི་ལྷ་ལ་མོས་གུས་དུང་དུང་བ་དང་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ། སྙམ་པ་མཛད་པས་ཡ། ད་མདུན་བསྐྱེད་ཀྱི་ལྷ་ལ་ཡ་མདུན་དུ་གསལ་བཏབ་པས་མདུན་དུ་བཞུགས་པའི་གཙུག་ཏོར་གདུགས་དཀར་ཅན་ལ་ཡ་མོས་གུས་རྩེ་གཅིག་པ་ཅིག་ཁྱེད་རང་ཚོ་འདུག་ན། ད་མོས་གུས་རྩེ་གཅིག་པ་ཅིག་གི་ཐོག་ནས་བདག་གི་རྒྱུད་འདི་བྱིན་གྱིས་བརླབ་ཏུ་གསོལ་ཞེས་ནས་ཡ་གསོལ་བ་བཏབ། དེ་འདྲ་བའི་གསོལ་བ་བཏབ་པ་དེ་ལ་བརྟེན་ནས་ཨ་ནི་མདུན་དུ་གནས་ལ་བཞུགས་པའི་གཙུག་ཏོར་གདུགས་དཀར་ཅན་གྱི་ཐུགས་ཀ་ནས་ཨ་ནི་གདུགས་དཀར་གྱི་ཕྱག་མཚན་ད་རྡོ་རྗེ་དང་པདྨ་དང་འཁོར་ལོ་དང་ད་རྣམ་པ་སྣ་ཚོགས་པ་ཞིག་ཡོད་རེད། དེ་འདྲ་བའི་གདུགས་དཀར་གྱི་ཐུགས་ཀ་ནས་ཕྱག་མཚན་གྱི་ཚོགས་དཔག་ཏུ་མེད་པ་འཁོར་ལོ་དང་ད་ད་གིན་ཞུས་པ་ནང་བཞིན་གྱི་པདྨ་ལ་སོགས་པ་དང་དེ་འདྲའི་དཔག་ཏུ་མེད་པ་ཅིག་བྱུང་། ད་དེ་འདྲ་བའི་བྱུང་བ་དེ་ཁྱེད་རང་རྣམས་ཀྱི་སྙིང་གའི་ས་བོན་ཨོཾ་ཡིག་ད་ག་ནང་བཞིན་གྱི་ད་སྔགས་ཕྲེང་ཡོད་རེད་བ། དེ་ཚོ་ལ་ཕར་ཐིམ་ནས་དབྱེ་བ་མེད་པ་ཅིག་ལ་གྱུར་སོང་བསམ་པ་ཅིག་དང་། དེ་ལ་བརྟེན་ནས་ཨ་ནི་སོ་སོའི་རྒྱུད་དེ་བྱིན་གྱིས་བརླབས་སོང་བསམ་པ་ཅིག་དགོངས་པ་བཞེས་ཨ། མདུན་བསྐྱེད་ཀྱི་ལྷ་ལ་མོས་གུས་དུང་དུང་བ་དང་བདག་གི་རྒྱུད་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་མཛད་པས། མདུན་བསྐྱེད་ཀྱི་ལྷའི་ཐུགས་ཀ་ནས་ཕྱག་མཚན་གྱི་ཚོགས་དཔག་ཏུ་མེད་པ་བརྒྱངས་ཏེ་བྱོན་པས། ཁྱེད་རང་རྣམས་ཀྱི་སྙིང་གའི་ས་བོན་དང་དབྱེར་མེད་དུ་གྱུར། རྒྱུད་བྱིན་གྱིས་བརླབས་པའི་མོས་པ་མཛོད། འོ་ཡ། ད་འདི་འདྲ་བའི་རྒྱུད་བྱིན་གྱིས་བརླབས་ཟེར་དུས་ཙམ་པ་ལ་ཡ་ད་གཙོ་བོ་དེ་སོ་སོའི་བསམ་བློ་དེ་ད་གིན་ཞུས་པའི་ནང་བཞིན་གྱི་སེམས་དེ་དངོས་གནས་དྲང་གནས་ཀྱི་བཅོམ་ལྡན་འདས་དང་ད་ག་ནང་བཞིན་གྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཇི་ལྟར་ལམ་བསྟན་པའི་དེ་ནང་བཞིན་གྱི་སེམས་དེ་ཇེ་བཟང་ཅིག་ལ་འགྱུར་ཡག་གི་ནུས་པ་ཁྱད་པར་ཅན་ཤར་སོང་བསམ་པ་ཅིག་འོ་འདུག་སེ་དགོངས་པ་བཞེས་ཨ། ཡ་ད་འདི་ཡན་གྱི་གཙུག་ཏོར་གདུགས་དཀར་གྱི་ད་ད་ལྟ་རིན་འབྱུང་རྒྱལ་མཚན་ན་ཡོད་པ་འདིའི་ཐོག་ནས་མར་རྗེས་གནང་འབུལ་ཟིན་པ་འདུག་སེ་ཡིན། རེད་པ། ད་གལ་ཆེ་ཤོས་དེ་གདུགས་དཀར་ལ་ཡ་ད་གཙུག་ཏོར་གདུགས་དཀར་ཅན་དང་དེ་འདྲ་བའི་ལྷག་པའི་ལྷ་མཆོག་ལ་ཡ་སོ་སོའི་ངོས་ནས་མོས་གུས་རྩེ་གཅིག་པ་ཅིག་གིས་འདུག་རྒྱུན་དུ་ནས་སྦྱང་ཡ་ཅིག་དང་། ཨ་ནི་མོས་གུས་འདི་འདྲ་ཅིག་ཡོད་པའི་ཐོག་ནས་རྒྱུན་དུ་ནས་གདུགས་དཀར་ལ་ཡ་ཅིག་གསོལ་བ་བཏབ་ཡ་རེད། ཅིག་གདུགས་དཀར་གཟུངས་སྔགས་བགྲང་ཡ་རེད། ད་ག་ནང་བཞིན་གྱི་གདུགས་དཀར་ཆོས་དྲུག་མ་ལ་སོགས་པ་དང་འདི་འདྲའི་བསྟོད་པ་མང་པོ་ཡོད་རེད། དེ་ཚོ་མར་འདོན། འདི་འདྲ་ཅིག་འདོན་ནས་ཀུན་སློང་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེས་གཙོས་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་དང་ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་དང་དེ་ཚོ་ལ་འགལ་རྐྱེན་ཉེར་འཚེ་ལ་སོགས་པ་ཡོད་པ་དེ་ཚོ་ཐམས་ཅད་ཞི་ཡ་ཅིག་དང་། ཨ་ནི་ལྷག་པར་དུ་སོ་སོའི་སེམས་འདུལ་ཡ་ལ་ཡ་རེད་བ། འགལ་རྐྱེན་ཉེར་འཚེ་མང་པོ་ཡོད་རེད། དེ་ཐམས་ཅད་ཞི་བ་ཅིག་དེ་འདྲ་ཅིག་ཞི་བའི་ཐོག་ནས་སོ་སོ་སེམས་འདུལ་ཐུབ་པ་ཅིག་བློ་ཆོས་སུ་འགྲོ་ཐུབ་པ་ཅིག་ཆོས་ལམ་དུ་ལྷོང་བ་ཅིག་ཆོས་ལ་བར་ཆད་མེད་པ་ཅིག་ཡོང་ཡ་ཅིག་ལ་ཡ་གསོལ་བ་བཏབ་ཡ་དང་། འདི་འདྲ་ཅིག་གནང་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ད་སོ་སོའི་ངོས་ནས་དད་གུས་མོས་པ་རྩེ་གཅིག་ཏུ་ དེ་འདྲས་ཅིག་ཡོད་པ་དང་ལྕོགས་པ་ཅིག་ཡིན་པ་ཡིན་ན། ཨ་ནི་ལྷག་པའི་ལྷ་མཆོག་གི་ངོས་ནས་པའི་འཕྲིན་ལས་དང་དེ་ཚོ་ལ་ཐོགས་པ་མེད་པ་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་འདྲས་ཡིན་དུས་སོ་སོའི་ངོས་ནས་ཧུར་ཐག་པ་དང་གནང་ཡག་དང་དེ་ཚོ་གལ་ཆེན་པོ་ཞེ་དྲག་རེད། ཡ་ཡ། ད་དེ་འདྲས་ཅིག་མེད་འགྲོ། ད་དེ་རིང་འདི་མང་པོ་ཅིག་ད་རང་ཞོགས་པ་ནས་བྱས་ཏེ་སྨོན་ལམ་ལ་ཕེབས་དེ་འདྲས་གནང་བསྡད་ཡོད་རེད། རེད་བ། ད་མང་པོ་ཅིག་ཞུས་བསྡད་ན་ཚང་མ་སྐུ་མཉེལ་རོགས་རེད། དེ་འདྲས་ཡིན་དུས་ཙམ་པ་ལ་ཡ་ད་དེ་རིང་འདི་འདུག་སེ་མཇུག་སྒྲིལ་ན་ཏག་ཏག་མེད་འགྲོ་བསམ་བྱས། ལགས་སོ་ལགས་སོ། ཡ་ཡ། ཐུགས་རྗེ་ཆེ། ཨ་ནི་དེ་རིང་འདི་ད་རང་ཞོགས་པ་ནས་བྱས་ད་རྣམ་པ་ཚོ་དངོས་གནས་དྲང་གནས་རྣམ་དཀར་གྱི་བྱ་བ་རླབས་ཆེན་ཅིག་ལ་ཡ་འདུག་སྤྱོད་ནས་བཞུགས་པ་འདུག་གནང་བ་རེད། དེ་རིང་མཐའ་མ་དེ་ལ་ཡ་གདུགས་དཀར་གྱི་རྗེས་གནང་འདུག་གསན་ཡག་དང་དེ་འདྲས་ལ་བརྟེན་ནས་དགེ་བའི་ཚོགས་དཔག་ཏུ་མེད་པ་ཅིག་བསགས་ཡོད་རེད། དགེ་བའི་རྩ་བའི་མཐུ་ལ་བརྟེན་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་པ། ང་རང་ཚོ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བ། འཛམ་གླིང་གི་ཁྱོན་ཡོངས་ལ་ཡ་པའི་ཞི་བདེ་ལ་སོགས་པ་འདུག་སེ་ཡོང་བ། དེ་བཞིན་དུ་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་དེ་འདྲའི་ཞིག་ཡོང་ཡ་ལ་ཡ་ཚང་མས་ཐུགས་སྨོན་གནང་རོགས་བྱེད། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡི། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ལའོ་རིན་པོ་ཆེ་མཆོག་ལ་ཡ་ཨ་ནི་བཀའ་དྲིན་ཆེ་ཞེས་དང་། ད་ལྟ་ཚང་མ་དམར་མཆོད་བཏང་གནང་ཡ་ཡིན། ཨ་དེ་འདྲ་སོང་ཙང་ཨ་ནི་གསུང་ཁ་མེད་པའི་ཐོག་ནས་གོ་སྒྲིག་པ་རྣམ་པ་ཚོས་ག་ལེ་ག་ལེ་ལྷོད་ལྷོད་ཅིག་ཕེབས་གནང་རོགས་བྱེད། ཡང་ཚང་མ་སྟབས་གཅིག་ལ་ཡར་མ་བཞེངས་པ་བྱེད། ག་ལེ་ལྷོད་ལྷོད་བྱེད། ཨི་སི་གོ། རིན་པོ་ཆེ་གཏང་རག་དེ་ཚར་ནས་ལན་འདྲི་གནང་རོགས་བྱེད། གཅིག་ལ་ཡར་མ་ཕེབས་རོགས་གནང་། ཚུར་ཟུར་ནས་ལན་འདྲི། ལོས་ང་ཚོ་དང་བླངས་ལས་བྱེད། དང་བླངས་ཚོ། དགེ་འདུན་པ་རྣམ་པ་ཚོ་ཚུར་ཟུར་ལ་ཕེབས་རོགས་གནང་། གཅིག་ནས་ཡར་མ་ཕེབས་རོགས་བྱེད། རྒྱུན་རུ་བྱས་ནས་ཚང་མ་སྐུ་མཉེལ་གྱི་འདུག་གཅིག་གཅིག་ལ་འབུད་རྒྱག་ཐེབས། ཡང་ད་ལྟ་བྱང་ཆུབ་སེམས་བསྐྱེད་བསྡད་ཡ་དེ་ཡང་གཏོང་ཡ་ཉེན་ཁ་ཡོད་ད། དེ་ལྷོད་ལྷོད་བྱས་ད་ད་ལྟ་དུས་ཚོད་འདུག་ཡང་འཇོག་ལ། དང་བླངས་ལས་བྱེད་ཚོ་དེ་འདི་ནི་བཀའ་གནང་དང་། ཡིན་ཏེ་ཚང་མ་འདི་ནས་བྱས་ཡ་མ་རེད། ལན་གཅིག་མ་གཏོགས་ཐག་རིང་ཚུལ་སང་ཉིན་དེ་རིང་ནང་བཞིན་ཞོགས་ཀའི་ཆུ་ཚོད་9་པ་ནས་བྱས་ནས་དགོང་དག་ནས་ཚེ་དཔག་མེད་ཀྱི་ཚེ་དབང་ཡོད་རེད། དེ་བྱེད་དུས་སང་ཉིན་ཡ་ཞོགས་ཀའི་ཚོགས་ཡ་དེ་ཆུ་ཚོད་9་པ་ནས་མཛད་རིམ་རང་འཇགས་ཡིན། ནས་དགོང་དག་བཀའ་དབང་དེ་ཚེ་དཔག་མེད་ཚེ་དབང་། འདི་ཚོ་རྗེས་ལ་བཏང་གི་རེད་ད། གཅིག་ནི་མ་ཡོང་ལ་ཡིན་པ། གཅིག་ནི་ཕེབས་སོང་། ད་གཞུག་གཞུག་ལ་བཏང་གི་རེད་ད། དངོས་གནས་ལ། ཨ་ཕ། སང་ཉིན། སང་ཉིན་མོ་ཊ་ལ་ཡར་མར་རྒྱུག་ཅིག་དང་རྒན་པོ་དེ་གི་དངུལ་ཁྲམ་ཡག་པོ་འདུག་ལ་ཁོང་མང་ཆེ་ཆུང་ཆུང་ཅིག་ག་ལ་འོར་ང་། ཨ་མ་མི་ཀུ་ཤི་ད་པཱ་ལགས་འདི་ཕེབས་ཤོག་དེ་ཚེ་དབང་འདི་ཡིན་ད། གདུགས་དཀར་གྱི་འདི། གདུགས་དཀར་གྱི་ཚེ་དབང་གི་འདི་བྱིན་རླབས་འདི་རེད། པཱ་ལགས་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། པཱ་ལགས་ཉི་མ་ང་མཇལ་མྱོང་། ལགས་སོ་ལགས་ན་པཱ་ལགས་ནང་ལ་ཕེབས་མྱོང་སླེབས་མྱོང་ང་ཚོ། ཨ་མ་ལགས། སང་ཉིན་མཇལ་ཆོག་ཨོ་ད་ང་རང་ཕྱི་རྒྱལ་རྒྱག་ད་ཡག་པོ་ཡོད་ད། ཡ་ལེ། ཐག་རིང་པོ་ཞུ་ཅི་ལ། རེད་རེད། ཨོ་ཧ་ཨོ་རེད། ཨོ་ཧ་རེད། ཕྲུ་གུ་གཅིག་ཡོད། དེ་དེ་དེ། དབང་དེ་ལ་ཡོད་པ། འདུ་བ་ནི་ཤུགས་ལྕག་དེ་འདུ་བཞིན། ཤུགས་ལྕག་དེ་གཅིག་སྤང་གཉིས་ཆ་དེ་གི་སང་ཆ་རེད། བསམ་སྟེ། ད་དེ་ནས་ཡར་མ་བཏང་ཨ། ཆེ། རྣམ་པ་ཚོ་གསལ་བསྒྲགས་ཆུང་ཆུང་ཞིག་འདུག་ཨ། ད་དེ་མོ་ཊ་གཅིག་གིས་ལམ་ཁ་བཀག་བསྡད་ཤག་ཌྲའིབ་ཝེ་གང་ས་བཀག་བསྡད་ཤག་ཨ་ནི་འདི་license plate number LUT8576རེད་ཤག་མོ་ཊ་དེ་མུབ་བྱེད་རོགས་གྱིས།